ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་383དེ་ཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་383གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨ་རི་དང་ད་ལྟ་རྒྱ་གར་གཉིས་བར་ལ་ག་ད་དེ་འདྲའི་ཕར་ཚུར་མཚོན་ཆ་བཙོང་རེས་བྱས་དེ་འདྲའི་ག་ད་ད་ཚོང་ཤུགས་ཆེ་བོ་ཞིག་ག་ད་རྒྱག་ག་ཡིན་པ་དེ་འདྲའི་ད་ལྟའི་ཆ་ལ་གནས་ཚུལ་ཅིག་སླེབས་བསྡད་ཡོད་པ། ད་དེ་ཡང་རྡོག་རྡོག་དེ་གི་ཚོང་དེ་ག་འདྲ་རྒྱག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཨ་རི་གི་ཟེར་རྒྱུ་དེ་འདྲའི་ག་ད་མཚོན་ཆ་ཞེད་སྣང་ཚ་བོ་ཞིག་ག་ད་ཕར་རྒྱ་གར་ལ་དེ་འདྲའི་བཙོང་བ་ཡིན་པ་དེ་ད་ག་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་སླེབས་བསྡད་ཡོད་པ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ག་རེ་བྱས་ན་ཡང་ད་ལྟའི་ཆ་ལ་ད་ལྟ་རྒྱ་གར་གྱི་ངོས་ནས་ཨ་ནི་ཡང་ད་ལྟ་ཨ་རི་གི་རྩ་ནས་དེ་འདྲ་གི་ད་ཨ་རི་གི་འགྲམ་ནས་དེ་འདྲ་གི་མཚོན་ཆ་དེ་འདྲ་ཉོ་བའི་འགོ་བཙུགས་ཀྱི་རེད་ཟེར་བ། ཡང་མིན་ན་ཨ་ནི་ད་དེ་འདྲ་གང་ལྟར་ཨ་རི་གི་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ག་རེ་ཞིག་ཕར་རྒྱ་གར་ལ་བཙོང་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་འདི་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆ་ལ་འོ་རེད། ཡང་མིན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ད་ལན་ད་ལྟ་ཡུཀ་རེན་ལ་དམག་དེ་རྒྱག་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་རེད། ད་ང་ཚོ་བདེ་འཇགས་ཀྱི་སྒང་ལ་གང་ལྟར་ད་ཕའི་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་རེད་བ། ཨ་ནི་ད་དེ་ནས་ཡང་གང་ལྟར་དམིགས་སུ་བཀར་རྗེས་ཨ་ནི་ད་གང་ལྟར་ཡུ་རོབ་ལབ་མཁན་དེ་གི་ད་ང་ཚོ་གླིང་ཕྲན་ཡིན་ནའང་རེད། ཡང་མིན་འདིའི་ས་ཁུལ་དེ་གི་ནང་ལ་ད་གང་ལྟར་སྔར་དང་མ་འདྲ་བ་དེ་འདྲ་གི་ད་གང་ལྟར་བདེ་སྲུང་གི་སྒང་ལ་དེ་འདྲ་གི་འགྱུར་བ་བཟོ་ར་ཡིན་ནའང་རེད། ཡང་མིན་ན་གང་ལྟར་བདེ་འཇགས་སྒང་ལ་ཉེན་ཁ་ཞེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་སླེབས་པ་ལ་བརྟེན་རྗེས་ཨ་ནི་ད་ད་ལྟ་མདང་དགོང་དུ་ང་ཚོ་སྤྱི་ཟླ་6པ་གི་ཚེས་14གི་ཉིན་དེ་ལ་ཨ་ནི་ད་གང་ལྟར་ད་ལྟ་གི་འཇར་མན་གཞུང་གི་ངོས་ནས་ཨ་ནི་ད་ད་ལྟ་མ་འོངས་པ་ད་ལྟ་འཇར་མ་ནི་ལབ་མཁན་གྱི་ད་བདེ་སྲུང་གི་སྒང་ལ་ཉེན་ཁ་བཟོ་ར་ཡིན་ནའང་རེད། ཡང་མིན་དེ་འདྲའི་དཀའ་ངལ་བཟོ་ར་མ་འཕྲད་པའི་ཆེད་དུ་ཨ་ནི་ཁོང་ཚོ་གི་ནས་གང་ལྟར་ཐབས་ཇུས་ཞེད་སྣང་ཚ་བོ་ཞིག་གང་ལྟར་བཏིང་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་མདང་དགོང་དུ་ཅིག་དེ་འདི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་འཇར་མ་ནི་གི་དེ་རིང་གི་ཐབས་ཇུས་ཞེད་སྣང་ཚ་བོ་དེ་ཡང་སྙིང་ག་འདྲ་འདྲ་བོ་ཞིག་བཏིང་ཡ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གསུམ་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་དེ་ད་ང་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ནི་ཡང་ང་དེ་ལ་སྐད་ཆ་ཞིག་ག་རེ་ལབ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཡིན་ནའང་རེད། ཡང་ངས་དེ་རེད་ད་ལས་ཀ་ལ་དེ་རེད་རྒྱབ་སྐྱོར་བྱེད་མཁན་ད་དེ་རེད་ད་ད་ཁོ་རང་བཞུགས་ས་དེ་ག་ད་ཧྥ་རན་སི་ལ་བཞུགས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་གི་མིང་ལ་ད་བྱང་རིག་ཏོ་ལབ་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ཁོ་རང་གི་ད་ལྟ་མདང་དགོང་དུ་ང་ལ་དེ་འདྲའི་ག་ད་ད་པེ་ཤག་བཟོ་འདྲ་ཞིག་གང་ལྟར་ཅིག་བཏང་སོང་བ། ད་དེ་ད་ལྟ་ངས་ནམ་རྒྱུན་དུ་ལས་ཀ་བྱེད་ད་གང་ལྟར་རྒྱབ་སྐྱོར་བཟོ་བྱེད་ཆེད་དུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་བརྙན་ཐུང་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་ཁོ་རང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་དང་། ཨ་ནི་ཆབས་ཅིག་ད་དེ་རིང་གི་བརྙན་ཐུང་དེ་ལ་སྦྱིན་བདག་དེ་ཉན་རོགས་དེ་ཁོ་རང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་རང་ལ་ངས་གང་ལྟར་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕའི་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ད་དེ་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་རིང་གི་ད་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་མདང་དགོང་ཐོག་བ་ཡིན་ན་རེད། ཡང་མིན་ད་ལྟ་དེང་སང་ཉེ་ཆར་ད་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་དེ་གང་ལྟར་ད་འགོ་བཟོ་འདྲ་ཅིག་གང་ལྟར་བཙུགས་ཀྱོག་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་འགོ་བཙུགས་པའི་དེ་གི་ནང་ལོགས་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཡང་ག་ལ་གང་འཚམ་ཅིག་ད་ཐོབ་ཡོད་པའི་དེ་རིང་གནས་ཚུལ་ཞེ་བོ་ཞིག་གང་ལྟར་མདང་དགོང་ཐོག་བ་ཅིག་དེ་འདྲ་འདུག་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ཁ་སང་ཐོག་ཕར་ད་ལྟ་ར་ཤི་ཡ་ལ་ཤོར་ཀྱོག་དེ་འདྲ་གི་ད་ས་ཆ་ག་ལ་གང་འཚམ་ཅིག་ཚུར་ལེན་ཐུབ་ཡོད་པའི་དེ་འདྲ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་མདང་དགོང་དང་དེ་རིང་ནང་ཞེ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་བ། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ད་ཡང་མདང་དགོང་དང་དེ་དང་འབྲེལ་བའི་ཐོག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་འདུག་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་དེའི་ནང་ལ་ཨ་ནི་ད་དེ་འདྲ་གི་ཡུཀ་རེན་གྱི་ས་ཆ་ཚུར་ལེན་ཙམ་མ་ཟད། ཨ་ནི་ད་ལྟ་མདང་དགོང་དང་ད་སྤྱི་ཟླ་6པ་ཡི་ད་ལྟ་ཚེས་ཕལ་ཆེར་12 13དེ་ཚོ་ནང་ལ་ཨ་ནི་ད་དེ་འདྲ་ར་ཤི་ཡའི་དམག་དཔོན་ཧང་སང་ཞེད་སྣང་ཚ་བོ་ཅིག་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་བསད་ཡོད་དེ་གནས་ཚུལ་ཐོན་གྱི་ཡོད་རེད་བ། ཨ་ནི་ད་དེ་ཡང་དེ་ད་ལྟ་བསད་ས་དེ་ཕལ་ཆེར་ད་ལྟ་ང་ཚོ་འདི་ག་རེ་ཟ་ཡུཀ་རེན་ལྷོ་གི་དེ་རེད། ད་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡ་རེད་བ། འོ་དེའི་ནང་ལ་དེ་འདྲ་བསད་ཡོད་པའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་ད་དེ་ཡང་ད་ལྟ་དེ་ར་ཤི་ཡ་དེ་རེད་དམག་དཔོན་དེ་ཡིན་ན་ག་རེ་ཟེར་ན། ཨ་ནི་སར་གེ་གོ་ཝེ་ཆོབ་ལབ་མཁན་དེ་འདྲ་གི་སར་གེ་གོ་ཡ་ཆོབ་ལབ་མཁན་དེ་འདྲ་གི་དམག་དཔོན་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་གི་ གང་ལྟར་དམག་དཔོན་གལ་ཆེ་བོ་རེད་བ། ཨ་ནི་དམིགས་སུ་བཀར་ནས་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཞེ་པོ་རྩིས་ཀྱི་ཟེར་དེ་འདྲའི་གང་ལྟར་དམག་དཔོན་ཅིག་གང་ལྟར་ཅིག་གང་ལྟར་མདང་དགོང་དང་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཅིག་བསད་རེད་བ། ཨ་ནི་འདི་གི་བསད་སྟངས་དང་ག་རེ་ལབ་ན་ཨ་ནི་ད་འདི་ད་ལན་ད་ལྟ་དབྱིན་ཇི་གི་ངོས་ནས་ཕར་ད་ལྟ་ད་ཡུཀ་རེན་ལ་དེ་གང་ལྟར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་དེ་འདྲ་དེ་མཚོན་ཆ་ཞེད་སྣང་ཚ་བོ་ཞིག་ད་ལྟ་ཁ་སང་དུ་བཏང་སོང་བ། ཨ་ནི་དཔེར་ན་དེ་གི་མཚོན་ཆ་དེ་གི་མིང་ལ་ད་ང་ཚོ་ག་རེ་ཟེར་དེ་Storm Shadow Missile ལབ་ནས་དེ་འདྲའི་མཚོན་ཆ་བཏང་སོང་བ། འོ་དེ་གི་མཚོན་ཆ་དེ་ད་མདང་དགོང་ད་ཡུཀ་རེན་གྱི་ནང་གང་ལྟར་བེད་སྤྱོད་བྱས་ཙང་ཕར་ད་ལྟ་ཛ་ཕོ་རི་ཤི་ཡ་དེ་ནང་ལོགས་ཡོད་རྒྱུ་དེ་ར་ཤི་ཡའི་དམག་སྒར་གཏོར་སྐྱོན་བཏང་བ། འོ་དེ་འདྲ་གི་གཏོར་སྐྱོན་བཏང་ཡ་ཅིག་གི་ད་ནང་ལོགས་ལ་ཨ་ནི་དེ་དམག་དཔོན་དེ་གང་ལྟར་བསད་ཡོད་དེ་འདྲ་གང་ལྟར་ད་གནས་ཚུལ་ཅིག་ད་ལྟའི་ཆར་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་གི་ནང་ལ་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་ཙམ་མ་ཟད་ཨ་ནི་ཕར་ད་ལྟ་ར་ཤི་ཡ་ལ་གང་ལྟར་ག་ལ་གང་འཚམ་ཞིག་དཀའ་ངལ་སྤྲད། ཡང་མ་ན་ཕམ་ཁ་ཤུགས་ཆེ་བོ་སྤྲད། ཡང་མ་ན་ངོ་ཚ་བོ་ཞིག་བཟོ་གི་ཡོད་དེ་འདྲའི་གང་ལྟར་ད་ད་ལྟའི་ཆར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ར་ཤི་ཡ་དེ་དམག་དཔོན་དེ་བསད་ཚར་རེད་རྗེས་ད་ག་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཚུར་ད་ལྟ་ཡུཀ་རེན་ལ་ད་གང་ལྟར་སྡིགས་ར་གི་བཟོ་འདྲ་ཡང་མ་ན་ཉེན་བརྡ་ཤུགས་ཆེ་བོ་སྤྲད་ཀྱི་རེད་བ། ད་དེ་ཡང་ད་སྡིགས་ར་དང་ཉེན་བརྡ་ག་རེ་སྤྲད་ལབ་ན་ཨ་ནི་ད་གལ་སྲིད་མཐའ་མ་དེ་ལ་གང་ལྟར་ད་འུ་སུ་ལ་ཐུག་ཡ་ཡིན་ནའང་རེད། ཡང་མ་ན་མཐའ་མ་དེ་ལ་གང་ལྟར་ད་རྦད་དེ་གང་ལྟར་ར་ཤི་ཡ་ལ་དཀའ་ངལ་སོགས་ཞེ་པོ་འཕྲད་པ་ཡིན་ན་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ཏིས་གང་འདུག་ད་མཚོན་ཆ་ཞེད་སྣང་ཚ་བོ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་མིང་ལ་ང་ཚོ་ཨིན་ཇིའི་སྐད་ནས་ཤོད་ག་རེ་དེ་ལ་ག་རེ་ཟེར། Depleted uranium ལབ་རེད་བ། ཨ་ནི་depleted uranium ལབ་ཡ་གི་དེ་མཚོན་ཆ་དེ་ཟེར་ན་གང་ལྟར་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་དེ་གང་ལྟར་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་མཚོན་ཆ་ཞེད་སྣང་ཚ་བོ་དེ་ཨ་ནི་ད་གང་ལྟར་དམག་ས་གི་ནང་ལ་གང་ལྟར་ད་བེད་སྤྱོད་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་གི་སྡིགས་ར་དེ་འདྲ་དེ་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་སྤྲད་ཀྱི་རེད་བ། ཨ་ནི་དེ་སྡིགས་ར་སྤྲད་ཀྱི་རྒྱུ་མཚན་དེ་ཡང་ད་ལྟ་དེ་ག་རེ་ཟེར་དམག་དཔོན་ཞེད་སྣང་ཚ་བོ་མདང་དགོང་དུ་ཅིག་བསད་རེད་བ། འོ་དེ་བསད་ཚར་རྗེས་ད་ག་རང་ཨ་ནི་གང་ལྟར་དེ་པུ་ཏིན་གྱིས་ནས་ད་གང་ལྟར་དེ་ལ་གཞིགས་པའི་ཁས་ལེན་སློག་པའི་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་ལ་གཞིགས་པའི་གང་ལྟར་ལན་བཟོ་འདྲ་ཅིག་སྤྲད་ཡས་ཀྱི་ཆེད་དུ་ཨ་ནི་ད་གང་ལྟར་དེ་འདྲའི་གི་མཚོན་ཆ་ཞེད་སྣང་ཚ་བོ་ཅིག་གང་ལྟར་བེད་སྤྱོད་བྱེད་ཀྱི་འདུག་དེ་འདྲའི་གང་ལྟར་ད་སྡིགས་ར་ཞིག་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཅིག་སྤྲད་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་དམག་དཔོན་དེ་གང་ལྟར་གྲོངས་པ་ལ་བརྟེན་ནས་ཡིན་ནའང་རེད། ཡང་མ་ན་གང་ལྟར་ད་ད་ལྟའི་ཆར་ཕྱོགས་ཡོངས་ནས་ཏིག་ལ་ཕྱོགས་ཡོངས་ནས་གང་ལྟར་དམག་ས་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ར་ཤི་ཡའི་མཐའ་མ་ད་100%དེའི་མཚོན་ཆ་དེ་བེད་སྤྱོད་བྱེད་ཡས་དེར་ཉེན་ཁ་ཅིག་གང་ལྟར་ཅིག་ད་ང་རང་གིས་བལྟས་ན་ཡར་ཟིན་འདུག་བ། ཨ་ནི་ད་དེའི་མཚོན་ཆ་དེ་གང་ལྟར་སྤྱིར་བཏང་ད་ལྟ་ང་ཚོ་ག་ལ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ལྟ་སྟངས་ཡིན་ནའང་རེད། སྤྱིར་བཏང་ང་ཚོ་ཕྱོགས་ཡོངས་ད་དེའི་མཚོན་ཆ་དེ་ཅིག་བེད་སྤྱོད་བྱས་འདི་ཞེད་སྣང་ཚ་བོ་ཅིག་ཡོད་པ་མ་ཟད་དེ་ལ་གང་ལྟར་མི་ཚང་མ་ཡི་ལྟ་སྟངས་ཞེ་དྲག་ཡག་པོ་ཡོང་གི་མ་རེད་བ། ད་དེ་ལྟ་སྟངས་ཡག་པོ་མེད་པ་ཡིན་ན་གང་ལྟར་ད་ལྟའི་ཆར་ད་དེ་བེད་སྤྱོད་བྱེད་ཡས་ལ་གང་ལྟར་པུ་ཏིན་ལ་ག་ལ་གང་འཚམ་རྒྱུ་མཚན་སོགས་ཞིག་ད་རག་གི་རེད་བ། ད་དེ་རྒྱུ་མཚན་ག་ལ་ཟེར་ན་ཨ་ནི་ད་དང་པོ་དེ་ལ་གང་ལྟར་དེ་འདྲ་གི་དམག་དཔོན་ཞེད་སྣང་ཚ་བོ་ཞིག་གང་ལྟར་ད་ཕར་ཅིག་བསད་རེད་བ། འོ་དེ་བསད་པ་ལ་བརྟེན་བྱས་ཨ་ནི་དེ་ལ་ཁས་ལེན་ལོག་པ་ཡ་ཆེད་དུ་དེ་བེད་སྤྱོད་བྱེད་ཀྱི་འདུག་བ། དེ་འདྲ་གི་རྒྱུ་མཚན་ཅིག་བཤད་རེད་བ། ཨ་ནི་དེའི་མཉམ་དུ་དེ་ལ་ཡང་རྒྱུ་མཚན་གལ་ཆེན་པོ་ཞིག་ག་ལ་ན་ཨ་ནི་ད་དེ་གི་མཚོན་ཆ་གཅིག་པ་གཅིག་རྐྱང་དེ་ད་ཁ་སང་དུ་ད་དབྱིན་ཇི་གི་ངོས་ནས་ཨ་ནི་ཡུཀ་རེན་ལ་སྤྲད་ཡིན་པ་རེད་བ། ཨ་ནི་དེ་ཡུཀ་རེན་ལ་སྤྲད་བྱས་གང་ལྟར་ཡུཀ་རེན་གྱིས་ནས་དེ་ནི་དམག་ས་ནང་ལ་གང་ལྟར་བེད་སྤྱོད་བཟོ་འདྲ་བྱས་ཡོད་མདོག་མདོག་དེ་འདྲའི་གནས་ཚུལ་དེ་ར་ཁ་སང་ཞིག་ཐོན་ཡོད་རེད་བ། ཨ་ནི་ད་དེ་ད་ལྟ་དབྱིན་ཇི་གིས་སྤྲད་པ་ཙམ་མ་ཟད་ཨ་ནི་ད་ལྟ་ཁ་སང་དང་དེ་གི་ད་མཚོན་ཆ་དེ་གང་ལྟར་བེད་སྤྱོད་བཏང་མཁན་གྱི་དེ་འདྲ་གི་ད་ང་ཚོ་ཊེང་བཟོ་འདྲ་གང་ལྟར་ཨ་རི་ཡང་སྤྲད་ཡིན་པའི་དེ་འདྲའི་གང་ལྟར་གནས་ཚུལ་ཞིག་ཁ་སང་དུ་བ་ཅིག་གང་ལྟར་ཐོན་བསྡད་རེད་བ། འོ་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གང་ལྟར་དེ་ཚོ་ལ་ཁག་གཡོགས་བྱས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་དེ་འདྲའི་གང་ལྟར་བེད་སྤྱོད་བྱེད་འདུག་ཨ་ནི་དམིགས་སུ་བཀར་བྱས་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་དེ་བེད་སྤྱོད་བྱེད་གང་ལ་གང་ལྟར་ད་ཕར་གང་ལྟར་ཕར་འཆར་གཞི་བཟོ་འདྲ་ཞིག་བཏིང་གི་འདུག་ཟེར་བ། འོ་དེ་ལ་བརྟེན་བྱས་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་བེད་སྤྱོད་བྱེད་འདུག་དེ་འདྲའི་གང་ལྟར་ད་ཕར་གང་ལྟར་རྒྱུ་མཚན་བཟོ་འདྲ་སྤྲད་བྱས་ད་གང་ལྟར་མཐའ་མ་དེ་ལ་བེད་སྤྱོད་བྱེད་ཉེན་ཁ་100%ཅིག་གང་ལྟར་ཅིག་ཡར་སོང་འདུག་བ། ད་དེ་ཡང་ད་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དམག་ས་ཡོངས་ཀྱི་གནས་སྟངས་ཡང་མ་ན་དམིགས་སུ་བཀར་བྱས་ད་ལྟ་རང་གི་ཕར་དམག་ས་གི་ཁ་ཕྱོགས་ལ་ལྟ་བའི་སྐབས་སུ་ཨ་ནི་ད་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་རེད་བ། ཡང་མ་ན་གང་ལྟར་ར་ཤི་ཡ་ལ་ཕམ་ཁ་ཞིག་རག་གི་ཡོད་དེ་གང་ལྟར་གནས་ཚུལ་དེ་ད་ལྟའི་ཆ་ལ་ཡོང་གི་ཡོད་རེད་བ། ཨ་ནི་དེ་གི་གནས་ཚུལ་དེ་ཡང་ད་གང་ལྟར་ད་ཡུཀ་རེན་གྱི་བའི་རྫུན་མ་བཤད་པ་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ལ་ག་ལ་གང་འཚམ་ད་དེ་དངོས་གནས་ཚུལ་ལ་ཡོང་བསྡད་རེད་བ། འོ་དེ་འདྲ་གི་གནས་སྟངས་ཀྱི་སྐབས་སུ་ཨ་ནི་ད་ལྟ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་བའི་རྡུལ་ཕྲན་མཚོན་ཆ་རང་ད་བེད་སྤྱོད་མ་བྱས་པ་ཡིན་ན་ཡང་ད་གང་ལྟར་དེ་མཚོན་ཆ་གཞན་པ་ཚོ་དེ་འདྲ་བེད་སྤྱོད་བྱེད་ད་ཉེན་ཁ་གང་ལྟར་100%ཅིག་ཡར་སོང་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ད་དེ་ག་རེ་ཟེར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་ད་དེ་འདྲའི་གང་ལྟར་ཕར་ང་ཚོ་ག་རེ་ཟེར་དེ་གི་སྲིད་ལ། སྡིགས་ར་གི་བཟོ་འདྲ་ཡང་དེ་རིགས་ཀྱི་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་སྤྲད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ག་རེ་ཟེར་ད་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ལྟ་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་འགོ་ཚུགས་རེད་བ། འོ་དེ་འཛིང་ཡས་དེ་ལ་ད་ལྟ་ག་རེ་ཟེར་ད་ལྟ་ར་ཤི་ཡ་ཁོ་རང་ནང་ལ་ད་དེ་གང་ལ་ལྟ་སྟངས་འདྲ་མ་འདྲ་མང་པོ་ཞེ་པོ་སླེབས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ལྟ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེའི་སྒང་ལ་རྦད་དེ་ཞེ་དྲག་ཞེ་དྲག་རྦད་དེ་ག་ལ་དོ་སྣང་མ་བྱས་པའི་བཟོ་འདྲ་ཡིན་ནའང་རེད། ཡང་མ་དེའི་སྒང་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་རྦད་དེ་ག་ལ་ད་ང་ཚོ་ཡི་རྦད་དེ་འདི་ཞེད་སྣང་ཚ་ཞེ་པོ་ཅིག་གང་ལྟར་བརྩི་གི་མེད་པའི་དེ་རྣམ་འགྱུར་དེ་སྟོན་གྱི་རེད་བ། ད་དེ་ཡང་ད་དཔེར་ན་ད་ལྟ་མདང་དགོང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ང་ཚོ་ད་གསར་འགོད་པ་བཟོ་འདྲ་ཡིན་ནའང་རེད། ཡང་དེ་འདྲའི་གང་ལྟར་བརྙན་ཐུང་བཟོ་མཁན་དང་ཁ་ཤས་ཅིག་གང་ལྟར་མཉམ་དུ་ཐུག་བྱས་དེ་འདྲའི་གི་ད་བགྲོ་གླེང་བཟོ་འདྲ་ཅིག་གང་ལྟར་ཅིག་ད་བགྲོ་གླེང་ཡང་དེ་འདྲའི་གི་གང་ལྟར་གསར་འགོད་གསལ་བསྒྲགས་བཟོ་འདྲ་ཅིག་བྱས་རེད་བ། ད་ཡིན་ན་གང་ལྟར་འདི་ཡང་ད་ལྟ་ག་རེ་ཟེར་གསར་འགོད་གསལ་བསྒྲགས་བྱས་དེ་ནང་ལ་ཡང་དེ་གསར་འགོད་པ་དང་ཡང་དེ་བརྙན་ཐུང་རྒྱབ་མཁན་དེ་ཚང་མ་ཡང་ གང་ལྟར་པུ་ཏིན་ཁོ་རང་གི་འདང་སྐྱོར་ཅིག་མ་གཏོགས་ཡང་རྦད་དེ་ཚང་མ་ཡོང་བ་དེ་ལ་ད་ཐོབ་ཐང་གས་སྤྲད་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དེའི་གསར་འགོད་གསལ་བསྒྲགས་དེ་ནང་ལ་ཨ་ནི་གསར་འགོད་པ་ཁ་ཤས་ཀྱི་ངོས་ནས་ཨ་ནི་པུ་ཏིན་ལ་སྐད་ཆ་དྲིས། སྐད་ཆ་ག་རེ་དྲིས་ལབ་ན་ཨ་ནི་ད་ལྟའི་ཆ་ལ་ཕར་ད་ལྟ་ཡུཀ་རེན་གྱི་ནང་ཤུགས་ཆེ་བོ་འཛིན་མཁན་དེ་ཡང་སྙིང་གནས་སྟངས་ག་རེ་ཡོད་རེད་བ། ཡང་མིན་ན་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ཤུགས་ཆེ་བོ་འཛིན་མཁན་དེ་ལ་བརྟེན་བྱས་ཨ་ནི་གང་ལྟར་ད་ར་ཤི་ཡའི་དམག་མི་ལ་དེ་ནས་ཕམ་ཁ་བཟོ་འདྲ་དང་ཡང་མིན་ན་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་དེ་གང་ལྟར་གནས་ཚུལ་ཅིག་གང་ལྟར་དེང་གི་དུས་རེད་བ། འོ་དེའི་གནས་ཚུལ་དེ་ཚོ་སྒང་ལ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ལྟ་སྟངས་སོགས་ག་རེ་ཡོད་འདུག་དེ་དྲི་བ་དྲིས་སྐབས་སུ་ཨ་ནི་པུ་ཏིན་གྱི་ངོས་ནས་གང་ལྟར་དེ་ཚོ་ད་གལ་མ་རེད་མདོག་མདོག་ཡིན་ན་ཡང་མིན་ན་ད་ལྟ་ག་ལོ་དེ་གསར་འགོད་པ་དེ་ལ་ཕར་དྲི་བ་དེ་ལན་འདེབས་སྐབས་སུ་ཨ་ནི་ཏིག་ཙམ་དེ་ང་ཚོ་ག་ལོ་ད་ཆོབ་ཀྱི་བཟོ་འདྲ་དང་དེ་འདྲའི་གང་ལྟར་ལན་རྒྱག་གི་རེད་བ། འོ་དེ་ཚོའི་ཤུགས་ལ་གང་ལྟར་ད་ལྟ་ཡུཀ་རེན་གྱི་འཛིང་ཡས་དེ་གལ་དགོས་མ་རེད་དོ་དེ་འདྲའི་གང་ལྟར་པུ་ཏིན་གྱི་རྣམ་འགྱུར་བསྟན་གྱི་རེད་བ། ཨ་ནི་དེ་གི་མཉམ་དུ་ད་རུང་པུ་ཏིན་གྱི་ནས་གལ་ཆེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ང་ཚོ་ག་རེ་ཟེར་དེ། ཡུཀ་རེན་གྱི་ནས་ཕར་ད་ལྟ་ག་ལ་ཚུར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་རྡོག་རྡོག་ཐུག་ས་དེ་རྦད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཐུག་གི་ཡོད་རེད་བ། ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་སྤྲད། ཡང་མིན་མཚོན་ཆ་ཞེད་སྣང་ཚ་བོ་སྤྲད་མ་ཟད་ད་གང་ལྟར་དེའི་མཚོན་ཆ་དེ་ཉི་མ་ཉི་མ་ལ་བཏང་གི་རེད་བ། འོ་དེ་འདྲའི་གང་ལྟར་ད་ཕའི་གནད་འགག་བཟོ་འདྲ་ཡིན་ན་ཡང་དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་ཚུར་ད་ར་ཤི་ཡ་ལ་གང་ལྟར་འཛིང་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་མཚོན་ཆ་རྦད་དེ་ཉི་མ་རྟག་པར་བཏང་ན་ཀྱང་ཡོང་མི་སྲིད་པ་རེད། ད་དེ་རྦད་དེ་ག་ལ་ད་རྦད་དེ་ག་ད་ག་ལ་དེ་འདྲ་བོ་དེ་འདྲའི་གི་ད་ང་ཚོ་ག་ལ་ད་རྦད་དེ་མཚོན་ཆ་བཏང་ཡ་དེ་ཉིད་ག་དུས་ན་ཡོང་གི་མ་རེད་སོང་བ། འོ་དེ་འདྲའི་གི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་མཐའ་མ་དེ་ལ་ཡུཀ་རེན་གྱི་དམག་མི་ལ་མཚོན་ཆ་འདང་གི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་གང་ལྟར་པུ་ཏིན་གྱིས་བཤད་རེད་བ། ཨ་ནི་དེ་ནས་ད་རུང་པུ་ཏིན་སྐད་ཆ་གལ་ཆེ་ག་རེ་བཤད་ན། ཨ་ནི་ད་ལྟའི་ཆར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ཁོ་ཚོ་གི་མཚོན་ཆ་མ་བཏང་ཡོད་ན་ཨ་ནི་ཡུཀ་རེན་ལ་མཚོན་ཆ་མེད་པ་རེད། ད་རྦད་དེ་ཡུཀ་རེན་ལ་མཚོན་ཆ་བཟོ་ས་ཡི་དེ་འདྲའི་བཟོ་གྲྭ་རྦད་དེ་ཡང་དག་པ་ཞིག་གང་ཡང་མེད་པ་ཟེར་བ། འོ་དེ་འདྲ་སོང་ཙང་ད་དུང་པུ་ཏིན་སྐད་ཆ་ག་ཟེར་ན། སྔ་ཐོག་སྤུ་གུ་སྔ་ཐོག་ད་སྤུ་གུ་ད་ང་ཚོ་བོད་པ་གཏམ་དཔེ་ཅིག་ཡོད་རེད་ག་ཟེར། ད་དང་པོ་ད་སྤུ་གུ་དགའ་བཅུག་ལ་ད་དང་པོ་སྤུ་གུ་ཡོད་རེད་བ། ཡིན་ན་མཐའ་མ་དེ་ལ་གང་ལྟར་དཀའ་ངལ་དེ་གང་ལྟར་ད་ཡུཀ་རེན་ལ་འཕྲད་ཀྱི་རེད་དང་དེ་འདྲའི་གང་ལྟར་བས་ད་པུ་ཏིན་སྐད་ཆ་བཤད་རེད་བ། ད་དེ་ཡང་རྡོག་རྡོག་ག་རེ་ཟེར་ན་དེ་ལྟར་མདང་དགོང་ད་ལྟ་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ར་ཤི་ཡའི་དམག་མི་ལ་མཚོན་ཆ་འདང་ངེས་ཤིག་ཡོད་མེད་དེ་འདྲའི་སྐད་ཆ་བཤད་རེད་བ། ད་དེ་རིང་ད་ལྟ་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་མཐའ་མ་དེ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ལ་མཚོན་ཆ་འདང་གི་མ་རེད་རྡོག་རྡོག་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་གི་མཚོན་ཆ་དེ་གང་མགྱོགས་མགྱོགས་རྫོགས་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ད་སྐད་ཆ་ཅིག་པུ་ཏིན་གྱིས་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་ལབ་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་ཡང་དེ་ག་རེ་ཟེར་ང་ཚོ་ད་ལྟ་དེ་ག་རེ་ཟེར་ད་ལྟ་ཡུཀ་རེན་གྱི་ཤུགས་ཆེ་བོ་འཛིང་ཡས་དེ་ལ་ཡང་ལྟ་སྟངས་དེ་འདྲ་བྱས་བ། ད་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ལྟ་སྟངས་དེ་འདྲ་ཅིག་ཡོད་བ་ནས་ཡང་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་ང་ཚོ་ག་ལོ་ད་ནམ་གྱི་དུས་དེ་འདྲའི་ང་ཚོ་ད་པ་གསར་འགྱུར་བཤད་མཁན་གྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ནམ་གྱི་དུས་གང་ལྟར་ད་ཏིས་ག་ལོ་ང་ཚོ་ད་དམག་དང་འབྲེལ་བ་རྒྱུ་དེ་འདྲའི་གི་བཤད་མཁན་གྱི་དེ་ད་ང་ཚོ་བའི་གསར་འགོད་པ་བཟོ་འདྲ་དེ་ཡོད་རེད་བ། འོ་ཁོ་ཚོ་གི་ནས་ཡང་ད་ལྟའི་ཆར་ཡང་གནས་ཚུལ་ལོགས་ཀ་བཤད་ཀྱི་ཡོད་རེད་བ། ད་དེ་གནས་ཚུལ་ལོགས་ཀ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡུཀ་རེན་གྱི་ཤུགས་ཆེ་བོ་འཛིང་ཡས་དེ་གི་ཁྲིད་ནས་གང་ལྟར་ད་ཏིས་ར་ཤི་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་ཟེར་བ། ཨ་ནི་དཀའ་ངལ་འཕྲད་པ་ཙམ་མ་ཟད་ཨ་ནི་གང་ལྟར་ད་ཡུཀ་རེན་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཡང་ཐོབ་ཀྱི་འདུག་ལབ་ནས་དེ་འདྲའི་གི་སྐད་ཆ་ཁོ་ཚོ་གིས་ད་བཤད་ཡོད་དོ། དེ་གི་ཤུགས་ལ་ཁོ་ཚོ་གིས་འདི་ཁས་ལེན་བྱས་ཡོད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་ད་གང་ལྟར་བདུན་ཕྲག་གཅིག་དེ་གཅིག་གཉིས་ཀྱི་ནང་ལ་ཡིན་ན་རེད། ཡང་མིན་ད་ལྟ་ཡོང་བཞིན་པའི་ཟླ་བ་ཁ་ཤས་ནང་ལ་ཨ་ནི་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་རེད་ལབ་ནས་དེ་འདྲའི་ཁོ་ཚོས་ཕའི་གསར་འགྱུར་བཤད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ག་རེ་ཟེར་ང་ཚོ་ད་ར་ཤི་ཡའི་ནང་ལ་གང་ལྟར་བསམ་ཚུལ་འདྲ་མ་འདྲ་མང་པོ་སླེབས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེ་ད་ལྟ་ག་རེ་ཟེར་ད་ལྟ་དེ་ཡུཀ་རེན་ལ་རྒྱལ་ཁ་སོགས་ཐོབ་ཀྱི་ཡོད་ལབ་ནས་དེ་འདྲའི་གི་བཤད་མཁན་གྱི་དེར་གསར་ཁང་དེ་ཚོ་ཡང་རྦད་དེ་པུ་ཏིན་ལ་དགའ་བོ་མི་བྱེད་དེ་འདྲ་གང་ཡང་མ་རེད་བ། ཨ་ནི་ཁོ་ཚོ་ཡང་ཇི་ལྟར་ནམ་གྱི་དུས་གང་ལྟར་ད་པུ་ཏིན་ལ་ཤུགས་ཆེ་བོ་དགའ་བོ་ཡོད་ན་ཡིན་ན་རེད། ཡང་མིན་ན་དེ་པུ་ཏིན་ལ་གང་ལྟར་དེ་འདྲའི་གི་ངོ་རྒོལ་བྱེད་ཐུབ་མེད་དེ་འདྲའི་གི་གང་ལྟར་ད་གསར་ཁང་དེ་འདྲ་གལ་ཆེ་ཡིན་མ། དེ་ལས་ལྡོག་སྟེ་གང་ལྟར་ད་པུ་ཏིན་ལ་འོ་རེད། ཡང་མིན་ད་ར་ཤི་ཡའི་གཞུང་གི་དེ་རིང་ང་ཚོ་ཁ་ལོ་ད་གང་ལྟར་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་པུར་པོ་གན་ཌ་ལ་འོ་རེད་བ། ད་དེར་གནས་ཚུལ་རྫུན་མ་བཟོ་མཁན་སོགས་ད་གང་ལྟར་དེ་འདྲའི་བཀྲམ་མཁན་དེ་འདྲའི་གི་གསར་འགོད་པ་ད་ཆེར་དེ་ཡིན་ན་ད་ལྟའི་ཆར་ཁོ་ཚོ་ཡི་དེ་འདྲ་ཞིག་ལབ་ཡོད་སྐབས་སུ་ཨ་ནི་ཡང་དེའི་ཤུགས་ལ་གང་ལྟར་ད་ཡང་ཕའི་ར་ཤི་ཡའི་ནང་ལ་གང་ལྟར་བསམ་ཚུལ་དེ་འདྲ་མ་འདྲ་ཡོང་བས། ཨ་ནི་དེའི་བསམ་ཚུལ་འདྲ་མ་འདྲ་དེ་ལ་ཅིག་ལྟ་ཡི་སྐབས་སུ་གང་ལྟར་ད་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ད་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་དེ་ད་གསར་འགོད་པ་དེ་ཚོ་ངོས་ནས་ག་ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ལབ་མཁན་དེ་གང་ལྟར་ཁས་ལེན་བྱས་པ་ཙམ་མ་ཟད། ཨ་ནི་དེ་མཉམ་དུ་ད་རུང་ཡང་ཁོ་ཚོས་ཏིས་ད་ཏིས་ཕར་ཡུཀ་རེན་ལ་དམའ་འབེབས་བཟོ་ཡ་བཏང་ཡ་ཡིན་ནའང་རེད། ཡང་ཕར་ཏིས་ཡུཀ་རེན་ལ་གང་ལྟར་ད་ཁ་ལོ་ཏིས་ད་དེ་འདྲའི་ད་དམའ་འབེབས་ལོག་དེ་འདྲ་བཏང་ཡ་ཞིག་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ཡུཀ་རེན་གྱིས་ནས་གང་ལྟར་ཚུར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡ་དེ་ལྟོ་བཤད་ན་ཡུཀ་རེན་ལ་འབྲེལ་བ་གང་ཡང་ཡོད་མ་རེད་ལབ། ད་དེ་ལྟོ་བཤད་ན་དེ་ཡུཀ་རེན་གྱི་འཆར་གཞི་བཏིང་རྒྱུ་རེད་གལ་ཆེ་ཡིན་མ་རེད་ལབ། ཨ་ནི་དེ་ལས་ལྡོག་སྟེ་ད་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་འཆར་གཞི་བཏིང་རྒྱུ་ཡང་མིན་ནུབ་ཕྱོགས་རྒྱལ་ཁབ་ཀྱི་གྲ་སྒྲིག་བྱེད་རྒྱུ་རེད་ལབ་ནས་དེ་འདྲའི་ཁོང་ཚོ་ཡི་ད་ཕའི་གང་ལྟར་འགྲེལ་བཤད་བཟོ་རྒྱུ་རེད་བ། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཁོང་ཚོ་ལོགས་སུ་བཀར་བྱས་ད་ཨ་རི་དང་དབྱིན་ཇི་གཉིས་ཀྱིས་དེ་གང་ལྟར་འཆར་གཞི་བཏིང་རྒྱུ་ཡང་མིན་ན་ཁོང་ཚོ་ཡི་གང་ལྟར་བཀོད་སྒྲིག་ཚང་མ་བྱས་ཙང་མཐའ་མ་དེ་ལ་གང་ལྟར་ཕའི་ད་ལག་ལེན་བསྟར་མཁན་དེ་གང་ལྟར་ཡུཀ་རེན་རེད་མདོག་མདོག་དེ་འདྲའི་གང་ལྟར་ཕའི་ད་ག་ལ་ད་ཁོང་ཚོ་གི་འགྲེལ་བཤད་ཅིག་རྒྱག་ག་བྱེད་རེད་བ། ད་དེ་མདོག་མདོག་བཤད་ན་ཨ་ནི་ད་ལྟ་གི་དུས་དེ་ལ་གང་ལྟར་ཡུཀ་རེན་གྱི་ནས་ཕར་ད་ལྟ་ར་ཤི་ཡ་ལ་འཛིང་མཁན་དེ་གང་ལ་གདམ་ག་བཟོ་འདྲ་ཡོད་མ་རེད་མདོག་མདོག་ཁོང་ཚོ་འགྲེལ་བཤད་རྒྱག་གི་རེད། ད་དེ་ག་རེ་ཟེར་ན་ཨ་ནི་ཡུཀ་རེན་གྱི་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་མཁན་ཨ་རི་དང་དབྱིན་ཇི་གི་ནས་ད་ཡུཀ་རེན་ལ་ གནོན་ཤུགས་བཟོ་འདྲ་དང་ཡང་མིན་ན་བཀའ་བཟོ་འདྲ་བཏང་བྱས་ཨ་ནི་བྱས་པ་རེད་མདོག་མདོག་དེ་འདྲས་གང་ལྟར་དཔེ་ཁོ་ཚོ་གི་འགྲེལ་བཤད་བཟོ་འདྲ་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་རེད། གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་ག་རེ་ཟེར་རེད། དེ་ར་ཤི་ཡའི་ནང་ལ་ཡང་དེ་འདྲས་ཀྱི་ད་གང་ལྟར་བསམ་ཚུལ་བཟོ་འདྲ་འདྲ་མ་འདྲ་ཅིག་སླེབས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་གང་ལྟར་དམག་ས་ཡི་ནང་ལ་ད་གང་ལྟར་ནམ་རྒྱུན་དང་མ་འདྲ་ཁོ་འགྱུར་བ་ཏིག་ཞེད་སྣང་ཚ་བོ་རེད། ཨ་ནི་དེ་འགྱུར་བ་དེ་ཞེད་སྣང་ཚ་བོ་དེ་ནང་ལ་གང་ལྟར་ཏིག་ད་ར་ཤི་ཡ་ལ་དཀའ་ངལ་བཟོ་དང་ར་ཤི་ཡ་ལ་ཕམ་ཁ་ཅིག་རག་ཡི་སྐབས་སུ་ཨ་ནི་ད་ར་ཤི་ཡ་ཡང་རྒྱ་ཆེ་ཆེ་གོམ་པ་ཞེད་སྣང་ཚ་བོ་ཞིག་རྒྱག་གི་ཉེན་ཁ་ཅིག་ཕལ་ཆེར་ཡར་སོང་བ། ད་དེ་གི་ཡར་ལ་ཡ་གི་གནད་འགག་ག་འདུག་ལ། ཨ་ནི་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་སྤྱི་བཏང་དེ་ད་ར་ཤི་ཡའི་ངོས་ནས་ད་ག་ལ་ང་ཚོ་དེ་འདྲའི་ཡུཀ་རེན་གྱི་ས་ཆ་ནང་ད་ག་ད་20་ད་ 19 20་ད་ཟ་ཚར་ཡ་རེད་དེ། ཡིན་ན་ག་ད་ད་ལན་གྱི་དམག་དེ་གི་བརྒྱུད་རིམ་མང་པོ་ཞེ་པོ་ཅིག་ནང་ལ་ར་ཤི་ཡ་ལ་ཞེ་པོ་དཀའ་ངལ་སྤྲད་སོང་། ར་ཤི་ཡ་ལ་ཕམ་ཁ་ཞེ་པོ་རག་སོང་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ཁ་སང་ད་དགུན་ཁ་དེ་ད་ཡུཀ་རེན་གྱི་ནང་ད་ར་ཤི་ཡ་ལ་ཕར་ཤུགས་ཆེ་བོ་ཞིག་འཛིང་རྗེས་ཨ་ནི་ར་ཤི་ཡ་དམག་མི་ག་ཚོད་ངོ་ཚ་བོ་བཟོས་སོང་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་ག་ཅིག་ཚུར་ཡུཀ་རེན་གྱི་དམག་མི་ལེན་སོང་བ། ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་ཙམ་མ་ཡིན་པ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ག་ཚོད་ངོ་ཚ་བོ་བྱུང་རེད་བ། བྱུང་ཡོད་རེད་བ། འོ་དེ་འདྲ་བོ་ཞིག་ད་ད་ལྟའི་ཆ་ལ་ཡོང་བའི་ད་ཕར་ད་བསྟན་གྱི་ད་ག་ད་རུང་ཡུཀ་རེན་གྱི་དམག་མི་ངོས་ནས་འཛིང་སྟངས་ཨ་ནི་ས་ཆ་ལེན་སྟངས་ཡང་མིན་ན་ཁོ་ཚོ་ངོས་ནས་ཕར་ཐབས་ཇུས་བཏིང་སྟངས་ལྟ་ཡི་སྐབས་སུ་100%ད་ལྟ་བར་དུ་ཟ་རྒྱུ་ས་ཆ་18 19་དེ་ད་ཡང་ཚུར་ཡུཀ་རེན་ལ་ཤོར་བའི་ཉེན་ཁ་སླེབས་འདུག་ད་ཤོར་བའི་ཚུར་ལེན་ཡས་ཀྱི་དེ་རིགས་ད་ཉེན་ཁ་སླེབས་འདུག་བ། འོ་དེ་འདྲའི་སྐབས་སུ་100%པུ་ཏིན་ངོས་ནས་ད་གོམ་པ་ཞེད་སྣང་ཚ་བོ་ཞིག་རྒྱག་གི་རེད་བསམ་འདུག་བ། ཨ་ནི་ད་དེ་ཡང་ག་ད་གོམ་པ་ཞེད་སྣང་ཚ་བོ་རྒྱག་གི་ད་གང་ལྟར་པུ་ཏིན་ཡིན་ན་ཁོ་ད་མིང་གོ་མཁན་གྱི་མི་ཅིག་རེད། ཨ་ནི་ད་ག་ལ་ང་ཚོ་གདོང་པ་ཡོད་རྒྱུ་ཞིག་རེད་བ། ད་ང་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་ངོ་ཚ་བོ་དེ་འདྲ་གི་ཕམ་ཁ་ཡང་བས་དེ་མགོ་ནས་མགོ་ནས་རག་ཡ་བདེ་པ་བྱེད་མ་རེད་བ། འོ་དེ་འདྲའི་སྐབས་སུ་100%ད་དེ་འདྲའི་ག་ལ་ད་ང་ཚོ་ད་ངས་ད་དུང་གོམ་པ་ཞེད་སྣང་ཚ་བོ་ལ་ཡི་སྐབས་སུ་ད་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་བེད་སྤྱོད་བྱེད་ད་ཉེན་ཁ་བཟོ་བ་ཅིག་ཕལ་ཆེར་ཡར་སོང་འདུག་བ། ད་ཡིན་ན་དེ་བྱེད་ཀྱི་ཡོད་དང་མེད་ཚུལ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་འདུག་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ད་དེ་ག་རེ་ཟ་ཡུཀ་རེན་གྱི་ནས་ད་ལྟ་ཚུར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡ་དེ་ག་ལ་ད་པུ་ཏིན་གྱི་ནས་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་འགྲེལ་བཤད་དེ་རྦད་དེ་ཞེ་པོ་སྟབས་བདེ་རྒྱག་གི་རེད། ད་རྦད་དེ་ཁོ་ཚོར་རྒྱལ་ཁ་གང་ཐོབ་ཀྱི་མ་རེད་ཟེར་བ། ཨ་ནི་དེ་རྒྱལ་ཁ་ཐོབ་པའི་ཚབ་ལ་ཨ་ནི་མཐའ་མ་དེ་ལ་མྱ་ངན་ཨ་ནི་མཐའ་མ་དེ་ལ་གང་ལྟར་བེད་ད། ག་ལ་དཀའ་ངལ་འཕྲད་མཁན་དེ་ཡུཀ་རེན་ལ་ནི་དེ་འདྲ་ལབ་ཀྱི་འདུག་ཡིན་ན་ད་ལབ་ཀྱི་འདུག་ཡིན་ན་ད་ལྟའི་ཆར་དམག་ས་རང་གི་གནས་སྟངས་ལྟ་ཡི་སྐབས་སུ་དེ་འདྲ་རང་ད་མ་རེད་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་གང་ལྟར་པུ་ཏིན་གྱི་ངོས་ནས་ད་ཡང་སྙིང་མཚོན་ཆ་ཞེད་སྣང་ཚ་བོ་ག་རེ་བེད་སྤྱོད་བྱེད་འདུག་ཡང་མིན་ཐབས་ཇུས་ཞེད་སྣང་ཚ་བོ་ག་རེ་ཅིག་བཏིང་གི་འདུག་ལབ་མཁན་དེ་ཨ་ནི་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་དང་ད་ལྟ་དེ་ག་རེ་ཟེར་ད་ར་ཤི་ཡའི་དམག་དཔོན་ཤི་འགྲོ་མཁན་དེ་ད་དེ་གང་ལྟར་པུ་ཏིན་ལ་དཔེ་གལ་ཆེ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་དེའི་དམག་དཔོན་དེ་སྔོན་མ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ཆེ་ཆེན་ལ་དམག་རྒྱག་རོགས་བ། འོ་དེའི་དམག་རྒྱག་སྐབས་སུ་ཨ་ནི་རྦད་དེ་ཁོ་དམག་དེའི་དམག་དཔོན་དེ་དཔེ་གལ་ཆེ་བོ་ཡིན་ལ་ད་གང་ལྟར་དཔེ་དམག་རྒྱག་ན་ལ་དེ་འདྲ་གི་འགོ་ཁྲིད་མཁན་ཡང་མིན་ན་ཕི་ན་ལ་གང་ལྟར་དེ་འདྲ་གི་ད་ང་ཚོ་འཆར་གཞི་བཏིང་ཡ་རེད་བ། འོ་དེ་འདྲའི་གང་ལྟར་དམག་དཔོན་གལ་ཆེ་བོ་ད་ལྟའི་ཆར་གྲོངས་ཡིན་འགྲོ་སོང་ཡང་དེ་དུས་སུ་གང་ལྟར་ད་ངོ་ཚ་བོ་རེད་ཡང་དུས་སུ་ཕམ་ཁ་ཤུགས་ཆེ་བོ་རོགས་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ལོ་ད་དམག་ས་རང་དང་འབྲེལ་བའི་ཐོག་ནས་ཡིན་ནའང་རེད། ཡང་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་མཁན་དང་འབྲེལ་བའི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་ཉིན་ད་ལྟ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཁ་སང་དུ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ཚུར་བེ་ལ་རུ་ལ་དེ་འདྲའི་སྐབས་སུ་དེ་འདྲའི་ད་ར་ཤི་ཡའི་དེ་གི་རྡུལ་ཕྲན་མཚོན་ཆ་དེ་ཞེད་སྣང་ཚ་བོ་ཞིག་ག་ད་བེ་ལ་རུ་ནང་ལ་དེ་འདྲའི་བཞག་ཡ་ཡིན་པའི་དེ་འདྲའི་ག་ད་གནས་ཚུལ་བཟོ་འདྲ་ཞིག་ད་ཁ་སང་དུ་ཐོན་སོང་ཨ། འོ་དེ་ཐོན་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་བེ་ལ་རུ་ནང་ལ་ད་ར་ཤི་ཡའི་མཚོན་ཆ་དེ་སླེབས་འགོ་བཙུགས་ཡོད། ད་ག་ད་ཉི་མ་ཉི་མ་ལ་དབོར་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡང་དེ་རིང་ད་ལྟ་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་ཚུལ་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་བེ་ལ་རུ་ནང་ལ་ད་ར་ཤི་ཡའི་མཚོན་ཆ་ད་རྡུལ་ཕྲན་མཚོན་ཆ་དེ་མ་སླེབས་སྔོན་ལ་ག་འདྲ་སླེབས་ཀྱི་ལབ་མཁན་དེ་གོ་མ་ཚིག་སྔོན་ལ་དང་པོ་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ཁ་སང་དུ་ད་ང་ཚོ་བེ་ལ་རུ་གི་སྲིད་འཛིན་དེ་ད་ལུ་ཀ་ཤེན་ཀོ་དེ་ཞེ་པོ་ན་ཡོད་དེ་ག་ད་གནས་ཚུལ་ཅིག་ཐོན་སོང་ཨ། འོ་ཐོན་པ་སོང་ཙང་ད་ག་ད་ད་ལྟའི་ཆར་དུ་ད་ཡང་གནས་ཚུལ་ཁ་ཤས་ལ་བལྟས་ཅིག་བལྟས་ཡོད་སྐབས་སུ་ཡང་ཁོ་པས་དེ་འདྲའི་ཞེད་སྣང་ཚ་བོ་ད་ན་ཡོད་དེ་ར་གལ་སོ་མི་འདུག་བ། ད་དོ་དོ་ཞིག་མདང་དགོང་ད་ཁོ་པས་དེ་འདྲའི་གི་ད་ང་ཚོ་ཁ་ལོ་ད། ག་ད་མ་ཕྱི་ལོགས་ལ་ཐོན་སོང་ར་ཡིན་ན་ཡང་ཁོ་དེ་རིང་གསར་འགོད་གསལ་བསྒྲགས་འདྲ་བོ་བྱེད་ཅིག་ག་ད་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཁོ་ཞེད་སྣང་ཚ་བོ་ད་གལ་ན་ཡིན་ས་མ་རེད་བ། ད་ཡིན་ན་སྤྱིར་བཏང་ན་ཡ་ད་ན་ཤེས་རེད་བ། ཨ་ནི་ན་ཤེས་ཁོ་ཕལ་ཆེར་དེ་འདྲ་གཅིག་གཉིས་ད་ག་ཕལ་ཆེར་ནང་ལ་བསྡད་དགོས་ཞིག་ག་ད་ཅིག་བྱུང་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟ་གི་དུས་དེ་ལ་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དེ་ཨ་ནི་དཔེ་དེ་ཞེ་པོ་དེ་ན་ཡོད་དེ་གནས་ཚུལ་ད་གལ་མི་འདུག་བ། ད་ག་ད་དོ་དོ་ད་ལྟ་རང་གི་ཁོ་ཡི་དཔེ་གསར་འགོད་གསལ་བསྒྲགས་ཤིག་བཏང་ཡིན་ན་རེད་ཡང་ཁོ་ཕྱི་ལོགས་ལ་ཐོན་སྟངས་ལྟ་བ་ཡིན་ན་ཨ་ནི་ག་ལ་གང་འཚམ་ག་ད་ད་དེ་འདྲ་གི་ཐང་མ་སོང་ཡིན་པའི་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་ཙང་ད་ཉིན་ད་ལྟ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་མདང་དགོང་ད་ད་དེ་ག་རེ་ཟེར་ང་ཚོ་དེ་ར་ཤི་ཡའི་དེ་རིགས་ཀྱི་ད་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་བོ་དེ་ཨ་ནི་ད་བེ་ལ་རུ་ལ་སླེབས་འགོ་བཙུགས་ཚར་བ། ཨ་ནི་དེ་འགོ་ཚུགས་ཚར་བ་བརྟེན་ཅིང་ཨ་ནི་ད་ད་མདང་དགོང་ད་ད་དེ་བེ་ལ་རུ་གི་སྲིད་འཛིན་ད་ད་ལུ་ཀ་ཤེན་ཀོ་གིས་ནས་དེ་རིགས་ཀྱི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་བེ་ལ་རུ་ལ་དེ་འདྲའི་ང་ཚོ་ག་རེ་ཟེར་དེ། རྒྱལ་ཁབ་སུ་ཞིག་གང་ལྟར་ཚུར་བཙན་འཛུལ་བཟོ་འདྲ་བྱས་པ་ན་ཨ་ནི་བེ་ལ་རུ་གི་ངོས་ནས་ཨ་ནི་དེ་གི་མཚོན་ཆ་དེ་ཚོ་གང་ལྟར་བེད་སྤྱོད་བྱེད་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ལབ་མཁན་དེ་འདྲའི་གང་ལྟར་ཁོ་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་ད་སྤྲད་འདུག་བ། ད་དུང་དེ་སྡིགས་ར་སུ་ལ་སྤྲད་ལབ་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་སྤྲད་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དེ་རིང་ཁོ་རང་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆར་ད་ལྟ་ ར་ཤི་ཡའི་དེ་ནས་ཀྱི་རྡུལ་ཕྲན་མཚོན་ཆ་ཚུར་ད་ལྟ་བེ་ལ་རུ་ལ་བཞག་ཡ་གི་མཚོན་ཆ་དེ་ཚོ་ཨ་ནི་སྔོན་མ་ད་ལྟ་ཨ་རིའི་ངོས་ནས་ད་ལྟ་1945་ལ་ད་ལྟ་འཇར་པན་གྱི་གྲོང་ཁྱེར་ད་ལྟ་ཧི་རོ་ཤི་མ་དང་ན་ག་ས་ཀི་ནང་ལ་དེ་ནས་ཀྱི་ད་གཉིས་རྡུལ་ཕྲན་མཚོན་ཆ་གཉིས་ཡོད་རེད་བ། འོ་དེ་ཚོ་ལས་ལྡབ་གསུམ་གྱི་ཞེད་སྣང་ཚ་ཡོད་ལབ་རེད་བ། འོ་དེ་འདྲའི་གང་ལྟར་ཕེ་ཡིན་ན་ལ་ཁོ་ཡིས་ད་རྫིག་པོ་བཟོ་བྱས་ལ་ཡང་དེ་འདྲའི་གང་ལྟར་ཕེ་ད་གང་ལྟར་ད་ག་ལོ་ད་སྐད་ཆ་ཞེད་སྣང་ཚ་བཤད་རེ་ཆགས་བསྡད་འདུག་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་བེ་ལ་རུ་གི་ནང་ལ་ཨ་ནི་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་ཉར་ས་ཡི་དེ་འདྲའི་ང་ཚོ་ད་ས་ཁུལ་བཟོ་ར་ཡིན་ནའང་རེད། ཡང་ན་རྡུལ་ཕྲན་མཚོན་ཆ་ཉར་ཐུབ་མེད་དེ་འདྲའི་གང་ལྟར་ད་ང་ཚོ་ཕེ་ཆ་རྐྱེན་བཟོ་དེ་གལ་ཆེ་གོ་རེད་བ། འོ་དེ་འདྲ་བོ་ད་གང་ལྟར་ས་ཁུལ་བཟོ་ར་ད་གང་ལྟར་ལྔ་དྲུག་དེ་རེད་ཡོད་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་དེ་ཚོ་ཚང་མ་གང་ལྟར་ད། རྦད་དེ་ཉར་ཆོག་ཆོག་འདུག་དེ་འདྲའི་གང་ལྟར་ཁོས་སྐད་ཆ་བཤད་ཡོད་པ། ཨ་ནི་ད་དེའི་ཤུགས་ལ་འདུག་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་སྔོན་མ་དེ་ལྟ་བེ་ལ་རུ་ལབ་མཁན་དེ་ཨ་ནི་ཨུ་རུ་སུ་ལ་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨུ་རུ་སུ་གི་རྡུལ་ཕྲན་མཚོན་ཆ་ག་ལ་གང་འཚམ་ཅིག་ད་ལྟ་བེ་ལ་རུ་ན་བཞག་ཡོད་རེད་བ། འོ་དེ་གི་བཞག་ས་དེ་ད་ལྟའི་ཆ་ལ་ཏག་ཏག་ཡོད་ལབ་རེད་བ། འོ་དེ་ཚོ་ད་ལ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་གང་ལྟར་ད་རྡུལ་ཕྲན་མཚོན་ཆ་དེ་བཞག་ཆོག་ཆོག་འདུག་དེ་འདྲའི་གང་ལྟར་ཕེ་ཁོ་ཡིས་ད། ཉེན་བརྡ་བཟོ་ར་སྤྲད་ཅིག་ག་ད་དེ་རིང་སྐད་ཆ་བཟོ་ར་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་གྲོགས་པོ་ཡག་ཤོས་ད་ལྟ་བེ་ལ་རུ་སྲིད་འཛིན་ལུ་ཀ་ཤེན་ཀོ་གཉིས་ཆར་གྱི་ངོས་ནས་གང་ལྟར་ད་དེ་འདྲ་གི་ད་སྐད་ཆ་འདི་གང་ལྟར་ཞེད་སྣང་ཚ་ཡང་མ་འདི་སྡིགས་ར་ཞེད་སྣང་ཚ་སྤྲད་དེ་འདྲ་ག་ཡང་དེ་ཚེ་བཟོ་ར་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཁ་ས་ད་དེ་ད་ལྟ་དེ། ད་ལྟ་ར་ཤི་ཡ་དང་ད་ལྟ་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་དེ་རིང་ཡང་ང་ཚོ་གནས་ཚུལ་གལ་ཆེ་ཤོས་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་ང་ཚོ་ག་རེ་ཟེར་ན་དེ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིང་གི་ད་རྒྱལ་ཁབ་ག་ལ་གང་འཚམ་ཅིག་ཕར་ད་ལྟ་ནེ་ཊོ་ལ་འཛུལ་ཡས་ཡིན་པ་དེ་རིང་གང་ལྟར་ད་གང་ལྟར་གནས་ཚུལ་ཚུར་ལ་ཞེ་པོ་ཅིག་གང་ལྟར་ཐོན་སོང་ང་། ཨ་ནི་དེ་ཐོན་པ་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ང་ཚོ་དེ་གང་ལྟར་ག་རེ་ཟེར། ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཧྥིན་ལན་དེ་གང་ལྟར་ད་ཚུར་ནེ་ཊོ་ལ་འཛུལ་རེད་བ། ཨ་ནི་དེའི་གི་རྗེས་ལ་ད་ད་ལྟའི་ཆ་ལ་ད་སུའི་ཌེན་དང་ད་འཛུལ་ཡས་ཡིན་པ་དེ་རིང་གང་ལྟར་ད་གནས་ཚུལ་ཞེ་པོ་ཐོན་གྱི་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ཕར་སུའི་ཌེན་ད་ལྟ་ནེ་ཊོ་ལ་འཛུལ་ཡས་ལ་དཀའ་ངལ་དེ་སུས་སྤྲད་ལབ་ཟེར་ན་ཨ་ནི་ད་ད་ལྟ་ང་ཚོ་ག་རེ་ཟེར་དེ། ཏར་ཀི་གིས་གང་ལྟར་སྤྲད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟར་མདང་དགོང་དང་དགོང་ནས་དེ་ལྟར་ད་ང་ཚོ་ཏར་ཀི་གི་ནང་ལ་དེ་ལྟར་ང་ཚོ་ཏར་ཀི་སྲིད་འཛིན་ཨེར་དོ་གན་ཨ་ནི་ནེ་ཊོ་ཡི་དེ་ལྟར་ང་ཚོ་འགོ་ཁྲིད་དུ་ཞིག་ཡན་སི་ཊོལ་ཊན་བརག་ཨ་ནི་དེ་ལྟར་ང་ཚོ་ག་རེ་ཟེར་ཧྥིན་ལན་དང་སུའི་ཌེན་གྱི་དེ་འདྲའི་གང་ལྟར་དཔོན་རིགས་གལ་ཆེ་ཐུག་བྱས་ཨ་ནི་དེའི་སྒང་ལ་གང་ལྟར་ཁོང་ཚོས་དེ་འདྲའི་གི་ད་གྲོས་མོལ་ལབ་པ་དེ་འདྲ་ཅིག་བྱས་ཕྱིར་བ། ད་དེ་གྲོས་མོལ་བྱས་ནས་དེ་ལྟར་ཏར་ཀི་གི་ནས་ད་རུང་ཡང་དེ་གང་ལྟར་ཁས་ལེན་བཟོ་འདྲ་ཅིག་གལ་བྱེད་ཀྱི་མི་འདུག་བ། ད་དེ་ལྟར་ཨེར་དོ་གན་གྱི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ང་ཚོ་ཏར་ཀི་གི་ནས་དེ་ལྟར་སུའི་ཌེན་ཚུར་ནེ་ཊོ་ལ་བཅུག་པའི་དེ། ལམ་སང་ཁས་ལེན་ཐུབ་ས་མ་ལབ་པ་རེད་བ། ད་དེ་ལེན་མ་ཐུབ་པ་དེ་ཡང་གང་ལྟར་ད་ད་ལྟ་ཏར་ཀི་གི་ནས་ཕར་ད་ལྟ་སུའི་ཌེན་ལ་བསྟན་རྒྱུ་གི་ཆ་རྐྱེན་ཞིག་རེད་བ། འོ་དེའི་ཆ་རྐྱེན་དུ་ད་རུང་ཡང་གང་ལྟར་སུའི་ཌེན་གི་ནས་གང་ལྟར་ག་ལ་གང་འཚམ་འགྲུབ་མི་འདུག་ཏོག་ཏོག་ཡིན་ན་རེམ་དེ་འགྲུབ་པའི་ལ་དེ་པ་སོ་ཞེ་བོ་ཞིག་གང་ལྟར་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཏར་ཀི་གི་ནས་ད་རུང་དེ་ཁས་ལེན་ཐུབ་ས་མ་རེད་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཐོན་གྱི་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ད་ཏར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་གྱི་ངོས་ནས་གང་ལྟར་ད་དེ་འདྲ་གི་ཡང་ཕེ་ཆབ་སྲིད་ཀྱི་བཟོ་འདྲ་ཅིག་འཁྲབ་ཀྱི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ད་དེ་ཡང་ད་ཨེར་དོ་གན་འདྲ་བོ་དེ་གལ་ཆེ་བོ་ཞིག་ག་རེ་ཆགས་ཟེར་ན་ཨ་ནི་ད་ད་ལས་ད་ད་ཏར་ཀི་གི་དེ་རིང་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་ད་ལས་ཨེར་དོ་གན་དེ་མར་བོད་ལ་ཞེ་བོ་རེ་བ་བརྒྱབ་པ་དེ་ནས་ཁོ་བོད་ཐུབ་ཡ་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་ནི་ཏར་ཀི་སྲིད་འཛིན་ཁོ་ནི་ཏར་ཀི་སྲིད་འཛིན་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡི་ད་ཁོ་ནི་ཆབ་སྲིད་འཁྲབ་ཡ་ཡིན་པ་རེད་བ། ཨ་ནི་ཁོ་ཨ་ནི་ཏར་ཀིའི་འགྲོ་ཤ་ཆེན་དང་པོ་དེ་ལ་ཁོ་ནེ་ཊོ་གི་ཚོགས་མི་ཨ་ནི་ཚོགས་མི་ཡིན་པ་ཙམ་མ་ཟད་ཨ་ནི་ནེ་ཊོ་གི་ནང་ལ་གང་ལྟར་དམག་གི་སྟོབས་ཤུགས་ཆེ་ཤོས་གསུམ་པ་དེ་ཏར་ཀི་ཆགས་ཡོད། ད་དང་པོ་ཨ་རི་ཨ་ནི་གཉིས་པ་དེ་ཕལ་ཆེར་དབྱིན་ཇི་ཟེར་གྱི་རེད་བ། ཨ་ནི་གསུམ་པ་དེ་ད་ལྟ་དེ་ད་ཏར་ཀི་རེད་བ། ཨ་ནི་དེ་འདྲའི་གང་ལྟར་ཁོ་ནེ་ཊོ་ཚོགས་མི་ནང་ཁོ་དེ་འདྲའི་གི་ཚོགས་མི་གལ་ཆེ་ཆགས་དེ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཡང་ཁོ་དེ་ར་ཤི་ཡ་ལ་ཉེ་བོ་ཡོད་རྒྱུ་བཟོ་འདྲ་ཡང་མིན་ར་ཤི་ཡ་མཉམ་དུ་གང་ལྟར་འབྲེལ་བ་བཞག་ཡ་ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡང་ཕར་གང་ལྟར་ཁོ་ཡི་སྐད་ཆ་བཟོ་བཤད་གང་ལྟར་འདྲ་མ་འདྲ་ཅིག་བྱེད་དེ་ཡོད་བ། འོ་དེ་དཀྱིལ་མ་ལ་ཨ་ནི་ཁོའི་ཁེ་བཟང་ལས་ཡིན་པ་རེད། ད་ཁེ་བཟང་ག་རེ་ཟེར་ན་ཨ་ནི་ཨ་རི་ཚོ་ལ་ཡང་ཕར་དེ་ཆ་རྐྱེན་ཤུགས་ཆེ་བོ་དེ་ནས་དཔེར་ན་ད་ཨ་རི་གི་ཟེར་རྒྱུ་གི་དེ་ན་དམག་གི་གནམ་གྲུ་ཞེད་སྣང་ཚོ་ད་ལྟ་F-35་འདྲ་དང་ཚོ་ཡང་ཏར་ཀི་ལ་སྤྲད་སོང་དེ་འདྲའི་གང་ལྟར་ཁོ་ལ་ད་ཁོ་ཆ་རྐྱེན་ཅིག་དགོས་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ཞིག་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨེར་དོ་གན་གྱི་ངོས་ནས་ཆབ་སྲིད་འཁྲབ་དགོས་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་དེ་ག་རེ་ཟེར་ང་ཚོ། ད་ལྟ་དེ་སུའི་ཌེན་དེ་ད་ལྟ་ད་ནེ་ཊོ་ལ་འཛུལ་བའི་དེ་ད་ལྟ་ཁག་པོ་རོ་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་7་པ་གི་ནང་ལ་ཨ་ནི་ད་ལྟ་ང་ཚོ་སྦལ་ཏིག་ས་ཁུལ་རྒྱལ་ཁབ་ནང་ལི་ཐུ་ནི་ཡ་ནང་དེ་ནེ་ཊོ་གི་དེ་རིགས་ཀྱི་ད་ཚོགས་འདུ་གལ་ཆེ་བོ་ཚོགས་པའི་དེ་རིགས་ཀྱི་འཆར་གཞི་བཏིང་ཡོད་རེད་བ། འོ་དེའི་འཆར་གཞི་ནང་ལ་སྤྱིར་བཏང་དེ་ད་ལྟ་སུའི་ཌེན་ལ་ཚུར་བླུག་པའི་ཐབས་ཤེས་བྱེད་ཀྱི་རེད་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ཡང་དེ་བླུག་ཐུབ་ཀྱི་ཡོད་རེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་གོ། དེ་བྱས་ན་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ཨ་ནི་ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་རྒྱ་གར་དང་ད་ལྟ་ཨ་རི་གཉིས་བར་ལ་དེ་འདྲའི་ང་ཚོ་མཚོན་ཆ་ཕར་ཚུར་གང་ལྟར་བཙོང་རེས་བྱེད་དེ་འདྲའི་གང་ལྟར་ད་གང་ལྟར་དེ་འདྲའི་གི་གང་ལྟར་ཚོང་ཤུགས་ཆེ་བོ་རྒྱག་ག་ཡིན་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དེའི་སྐོར་ལ་གང་ལྟར་ཐུང་ཐུང་ཅིག་བཤད་ན་བསམ་ཚོར་བ། ད་དེ་ཡང་དང་པོ་དེ་ལ་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ན་རྒྱ་གར་དང་ད་ཨ་རི་གཉིས་དེ་གང་ལྟར་ཕར་ཚུར་མཚོན་ཆ་བཙོང་རེས་བྱས་དེ་ཡང་ད་གང་ལྟར་དེ་གི་གང་ལྟར་ཚོང་འདྲ་བོ་དེ་ རྒྱག་ག་ད་ལྟ་གི་དེ་ག་རེ་འགོ་བཙུགས་ཀྱི་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་བདུན་ཕྲག་རྗེས་མ་དེ་ནང་ལ་ཡིན་ན་རེད། ཡང་མིན་ད་ལན་ད་སྤྱི་ཟླ་དྲུག་པ་གི་ཟླ་གཞུག་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཨ་ནི་ད་ལྟ་ཨ་རི་གི་ནང་ལ་དེ་འདྲའི་ག་ད་འཚམས་གཟིགས་ཤིག་ལ་འགྲོ་ཡ་ཡིན་པའི་སྐད་ཆ་བཤད་རེད་བ། ཨ་ནི་འདིའི་འཚམས་གཟིགས་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་དེ། ད་ཨ་རི་གི་སྲིད་འཛིན་བྷའི་ཌེན་ཡང་དེ་རུ་ཐུག་གི་ཡིན་པའི་སྐད་ཆ་འདྲ་བོ་ཅིག་ཡོང་གི་ད་ཐུག་གི་ཡིན་པ་རེད་བ། འོ་དེ་གི་ག་ད་ཐུག་གི་ནང་ལ་ཨ་ནི་ག་ད་ཁོང་ཚོས་ད་ད་ལན་གྱི་ཚོང་དེ་ག་ད་ཐག་བཅད་ཐུབ་ཡས་དེ་འདྲའི་ག་ད་ད་ཕའི་རེ་བ་བཟོ་གི་རེད་བ། འོ་དེ་རེ་བ་རྒྱག་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ག་ད་ད་དེའི་ཚོང་དེ་རྒྱག་གི་འགོ་བཙུགས་ཡོད་རེད་བ། ཨ་ནི་དེའི་ཚོང་རྒྱག་ཡ་དེ་འགོ་བཙུགས་ཡ་ཆེད་དུ་དཔེར་ན་ད་མདང་དགོང་ད་ང་ཚོ་ག་རེ་ཟེར་འདི་ད་བྷའི་ཌེན་སྲིད་གཞུང་གི་མི་གལ་ཆེ་ཤོས་ད་བྷའི་ཌེན་སྲིད་གཞུང་གི་ད་ང་ཚོ་ག་ལ་ད་བདེ་སྲུང་ག་ལ་དེ་འདྲའི་ལམ་སྟོན་བྱེད་མཁན་མི་གལ་ཆེ་ཤོས་ད་ང་ཚོ་ཇེག་སེ་ལི་ཝན་ཡོད་བ། ཨ་ནི་ཇེག་སེ་ལི་ཝན་དེ་ད་མདང་དགོང་ད་ང་ཚོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་སླེབས་ཡ། ད་དེ་ད་རྡོག་རྡོག་བཤད་ན་ག་ད་རྒྱ་གར་གྱི་དེ་འདྲ་སྲིད་བློན་མོ་དི་ཐུག་གི་ཡིན་ནའང་རེད། ཡང་དེ་འདྲ་རྒྱ་གར་གྱི་དེ་བདེ་སྲུང་གི་སྒང་ལ་ལམ་སྟོན་བྱེད་མཁན་མི་གལ་ཆེ་དེ་འདྲ་ཨ་ཇི་ཏོ་ཝལ་ཡོད་ཨ། འོ་ཁོ་ཚོ་ཐུག་གི་ཆེད་དུ་མདང་དགོང་དུ་སླེབས་ཡོད་བ། འོ་དེ་སླེབས་ཡ་དང་ད་འབྲེལ་ཡོད་ཐོག་ནས་ནི་ཨ་ནི་ད་ད་ལྟའི་ཆ་ལ་ད་རྒྱ་གར་དང་ད་ང་ཚོ་ག་རེ་ཟེར་དེ་ཨ་རི་གཉིས་བར་ལ་ད་གང་ལྟར་དེ་གི་གང་ལྟར་ཚོང་དེ་རྒྱག་ག་ཡ་ད་ད་ལྟའི་ཆ་ལ་འགོ་བཙུགས་ཡོད་བ། ད་དེ་ཡང་རྡོག་རྡོག་ཚོང་ག་རེ་རྒྱག་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རེད། ད་ང་ཚོ་མི་མེད་གནམ་གྲུ་ཏིག་གལ་ཆེ་བོ་ཡང་མ་ཏིག་ཞེད་སྣང་ཚོ་ད་ལྟ་མི་མེད་གནམ་གྲུ་དེ་མིང་ལ་ག་ལབ་ཟེར་ན་ཨ་ནི་MQ-9BC Guardian drone ལབ་རེད་བ། འོ་དེ་འདྲའི་གི་མི་མེད་གནམ་གྲུ་གང་ལྟར་ད་རྒྱ་གར་ལ་བཙོང་བ་ཡིན་དེ་སྐད་ཆ་བཤད་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ཁོང་ཚོ་བཙོང་བ་དེ་ཁ་གྲངས་ག་ཚོད་ཟེར་ན་ཨ་ནི་30ཙམ་གང་ལྟར་བཙོང་གི་ཡིན་རེད་བ། ད་ཡིན་ན་དེ་30དེ་བཙོང་གི་ཡིན་ན་དེའི་གོང་ཚད་དེ་ཧང་སང་ཚད་ལས་བརྒལ་བ་རེད་བ། ཨ་ནི་དེའི་གོང་ཚད་དེ་ག་རེ་ཟེར་ན་ཨ་ནི་ད་དེ་ད་ང་ཚོ་ག་རེ་ཟེར་ན་དེ། ཨ་རི་གི་ཌོ་ལར་2.3བི་ལིན་ལ་ད་དོ་ཕྱིན་ན་ཨ་རི་གི་ཌོ་ལར་2.3དུང་ཕྱུར་དེ་འདྲ་སྤྲད་པ་རེད་བ། འོ་དེ་འདྲའི་གང་ལྟར་ད་མཚོན་ཆ་ཞེད་སྣང་ཚ་བོ་གང་ལ་གང་ལྟར་ད་ལྟའི་ཆ་ལ་ཉོ་ཡ་ཡིན་པའི་སྐད་ཆ་ཞིག་ད་ལྟ་ག་དེ་འདྲའི་གང་ལྟར་ཚོང་རྒྱག་ཡ་ཡིན་པ་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་ཡོང་གི་རེད་བ། ཨ་ནི་ད་དེ་ཡང་ད་དུང་ད་ལྟ་ཨ་རི་ཞིག་ནས་གང་ལྟར་ད་དེ་གི་མཚོན་ཆ་དེ་ཕར་རྒྱ་གར་ལ་བཙོང་ཡ་གང་ལ་གང་ལྟར་དེ་འདྲའི་གི་ཤུགས་སུ་ལ་རྒྱག་ག་ཡིན་ན་རེད་ཡང་དེ་གང་ལ་གང་ལྟར་དེ་འདྲའི་གང་ལྟར་བས་གང་ལྟར་འཆར་གཞི་བཟོ་འདྲ་ཞིག་བཏིང་ཡ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་ད་དེ་གི་ང་ཚོ་དེ་ག་ད་མཚོན་ཆ་དེ་ཚོ་ཡང་དེ་ད་རྒྱ་གར་གྱི་ནས་རྦད་དེ་ཚོ་ཧ་མ་གོ་བ་དེ་གལ་ཆེ་ཡིན་པ་ད་དེ་ཐོག་ཤོད་ན་ཨ་ནི་མཚམས་ད་རྒྱ་གར་དང་ད་ཨ་རི་གཉིས་དེ་ག་ད་མཚམས་ད་ཡང་དམག་སྦྱོང་བཟོ་འདྲ་ཅིག་ག་ད་མཉམ་རུབ་གཏོང་བྱེད་ཡ་རེད་བ། འོ་དེའི་དམག་སྦྱོང་དེ་བྱེད་སྐབས་སུ་ཨ་ནི་རྒྱ་གར་ཁྱེར་ནས་དེ་གི་མཚོན་ཆ་དེ་ད་ཨ་རི་གི་ཟེར་རྒྱུ་དེ་ད་མི་མེད་གནམ་གྲུ་དེ་མཚམས་ད་བེད་སྤྱོད་བཏང་ཡ་རེད་བ། ཨ་ནི་དམིགས་སུ་དེ་གི་མི་མེད་གནམ་གྲུ་དེ་ག་བ་མི་མེད་གནམ་གྲུ་དེ་ག་བ་བེད་སྤྱོད་བྱེད་ལ་ན་ཨ་ནི་མཚོ་དམག་ནང་ལ་བེད་སྤྱོད་བྱེད་ཡ་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ག་ད་རྒྱ་གར་ཁྱེར་ནས་ག་ད་དེ་ཉོ་ཡ་ཡིན་པ་དེ་རེད་ག་ད་གནས་ཚུལ་ཡོང་གི་ཡོད་རེད་བ། ད་སྤྱིར་བཏང་འདི་གི་མཚོན་ཆ་དེ་ད་ལྟ་ཨ་རི་ཁྱེར་ནས་བཙོང་བའི་ཐབས་ཤེས་དང་པོ་ད་ག་དུས་བྱས་ལབ་ན་ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་ཨ་རི་གི་སྲིད་འཛིན་ཊམ་ཡོད་སྐབས་སུ་རྒྱ་གར་ལ་བཙོང་བའི་ཐབས་ཤེས་བྱས་རེད། དེ་ཡིན་ན་དེའི་སྐབས་སུ་འདི་གི་གོང་ཚད་དེ་རྦད་དེ་ཆེ་དྲགས་བྱས་ནས་རྒྱ་གར་གྱིས་ཉོས་ཡོད་མ་རེད་བ། འོ་ད་དེ་འདྲ་ཡིན་ན་ག་ད་ད་ལྟའི་ཆ་ལ་ད་རྒྱ་གར་གྱིས་ད་ག་ལ་གང་ཚ་ཉོ་ཡ་ཡིན་པའི་ད་ག་ད་གནས་ཚུལ་དེང་གི་རེད་བ། ཨ་ནི་ད་དེ་ཉོ་ཡ་ཡིན་པའི་ད་ད་ལྟའི་ཆ་ལ་གནད་འགག་ག་རེ་ཆགས་ལབ་ན་ཨ་ནི་ད་ལྟའི་ཆ་ལ་ག་ད་ད་འཛམ་གླིང་གི་ཁྱོན་ཡོངས་ཁོ་རང་གི་ད་བདེ་སྲུང་གི་ད་ད་ང་ཚོ་ཁ་ལོ་ད་གནས་སྟངས་ལ་ཡང་བདེ་སྲུང་གི་ད་ང་ཚོ་ཁ་ལོ་ཕི་ད་ད་ཁ་ཕྱོགས་འགྲོ་བ་དེ་རྦད་དེ་འགྱུར་བ་ཤུགས་ཆེ་བོ་འགྲོ་སོང་བ། ད་དེ་ཚོ་བཞིན་ད་ལྟའི་ཆ་ལ་གང་ལྟར་ད་དམག་ལ་ཉེ་གི་ཡོང་བ་ཡི་ད་ཉེན་ཁ་དེ་ད་ལྟའི་ཆ་ལ་ད་དངོས་གནས་སུ་གི་ཡོང་བསྡད་འདུག་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་རྒྱ་གར་གྱི་ངོས་ནས་གང་ལྟར་ད་གོང་ཆེ་བོ་ཡིན་ན་གང་ལྟར་མ་ཉོ་རང་ཉོ་དེ་འདྲའི་གནད་འགག་ཆགས་ཀྱི་དེ་འདྲའི་གི་དུས་ཚོད་ཆགས་ཀྱི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་རྒྱ་གར་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་བར་དུ་རྒྱ་གར་གྱི་དེ་འདྲའི་བདེ་སྲུང་གི་མཚོན་ཆ་མང་ཆེ་བ་69%ཙམ་དེ་ར་ཤི་ཡ་ཙམ་ཉོ་བསྡད་ཡོད་རེད་བ། ད་ཡིན་ན་ད་ལྟ་ར་ཤི་ཡའི་མཚོན་ཆ་ཚོ་ག་ཚོད་ཞེད་སྣང་ཚ་བོ་ཡོད་ཡང་མིན་ན་ར་ཤི་ཡའི་མཚོན་ཆ་ཚོ་ག་ཚོད་ཅིག་ཕེབས་ན་ང་ཚོ་གི་ག་ད་དམག་ས་ནང་ལ་འགྱུར་བ་བཏང་གི་ཡིན་ན་ད་ད་ལན་ད་ལྟ་ང་ཚོ་མཐོང་ཚར་སོང་། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལྟའི་ཆ་ལ་ད་ར་ཤི་ཡ་དེ་རྦད་དེ་ར་ཤི་ཡ་ཡུཀ་རེན་དམག་དེ་ལ་ཐིམ་པའི་སྐབས་སུ་ཨ་ནི་དེ་འདྲའི་སྐབས་སུ་ད་རྒྱ་གར་ལ་ད་ལྟ་ར་ཤི་ཡ་གི་ནས་མཚོན་ཆ་དེ་ཚུར་བཙོང་ཐུབ་ས་མ་རེད་བ། རེད་བ། ཨ་ནི་དེ་བཙོང་བ་ཡི་ཚབ་ལ་ཨ་ནི་ད་ལྟ་རྒྱ་གར་གྱི་ངོས་ནས་རྦད་དེ་ཕར་པེ་ཤག་སྤྲད་ཚར། རིན་པ་ཚང་མ་སྤྲད་ཚར་རྒྱུ་དེ་འདྲ་གི་མཚོན་ཆ་ཉོས་ད་ལྟ་ར་ཤི་ཡ་ཚུར་རྒྱ་གར་ལ་སྤྲད་ཐུབ་ཀྱི་ཡིན་པ་ད་དོགས་ཟོན་བྱས་ན་རྦད་དེ་རྗེས་ལུས་ཐེབས་ཀྱི་རེད་བ། ད་འདི་ད་ལྟ་རྡོག་རྡོག་སྐད་ཆ་ག་རེ་བྱས་ན་ཨ་ནི་རྒྱ་གར་གྱི་ནས་དེ་འདྲ་ད་ལྟ་ར་ཤི་ཡ་དེ་གི་ཟེར་རྒྱུ་དེ་མཚོན་ཆ་ཞེད་སྣང་ཚ་བོ་ད་ལྟ་S-400ལབ་མཁན་དེ་འདྲ་གི་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་ཞེད་སྣང་ཚ་བོ་ཅིག་བ། འོ་དེ་འདྲ་ག་ལ་གང་འཚམ་ཞིག་ཉོས་རེད་བ། ཨ་ནི་ད་དེ་འདྲ་ཕལ་ཆེར་ལྔ་ཙམ་ཉོས་ཚར་རེད་བ། ཨ་ནི་དེའི་ནང་ནས་གསུམ་ད་ན་ནིང་དུ་རྒྱ་གར་ལ་སླེབས་ཚར་རེད་བ། ཡིན་ན་གཉིས་ད་རུང་ཡང་སླེབས་ཐུབ་ཀྱི་ཡོད་མ་རེད། ད་རྡོག་རྡོག་བཤད་ན་ར་ཤི་ཡ་དེ་བཏང་ཐུབ་ཡོད་མ་རེད། ད་ད་ལྟའི་ཆ་ལ་ར་ཤི་ཡ་མཚོན་ཆ་འདང་གི་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་རྒྱ་གར་གྱི་ངོས་ནས་ར་ཤི་ཡ་སྒུག་བསྡད་ན་འགྲིག་མ་སོང་བ། ཨ་ནི་དེའི་གནམ་གཤིས་ཅིག་དེ་ད་རྒྱ་ནག་གི་ངོས་ནས་ད་ས་མཚམས་ཚོ་ལ་དམག་རྒྱག་ག་ཡོང་བ་ན་ཨ་ནི་དེའི་སྐབས་སུ་ར་ཤི་ཡ་སྒུག་བསྡད་ན་ར་ཤི་ཡ་རྒྱ་གར་རོགས་པ་བྱེད་ཐུབ་མ་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་རྒྱ་གར་གྱི་ངོས་ནས་ཨ་ནི་ཨ་རི་ཙམ་ད་ཉོ་ཡ་འགོ་བཙུགས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཨ་རི་གི་མཚོན་ཆ་དེ་ཚོ་ག་ཚོད་ཞེད་སྣང་ཚ་བོ་ཡིན་མིན་དེ་ད་ཡང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནས་ག་ལ་གང་འཚམ་མཐོང་སོང་བ། ཨ་ནི་ར་ཤི་ཡའི་དམག་མཚོན་ཆ་ཚོ་ད་རྦད་དེ་ཨ་རི་དེ་ཚོ་ཞེད་སྣང་ཚ་འདུག་བ། རྦད་དེ་ང་ཚོ་ཡར་ལྡན་ཚ་ཨ་ནི་རྦད་དེ་གང་ཅི་གང་ཅི་ཐད་ནས་ག་ད་གཏོར་རེ་དུ་ཞེད་སྣང་ཚ་འདུག་བ། འོ་དེ་འདྲའི་སྐབས་སུ་ཨ་ནི་རྒྱ་གར་གྱི་ནས་ད་གོམ་པ་དང་མ་སོང་གཉིས་པ་ཞིག་མ་བརྒྱབ་ཡང་མིན་ན་བསམ་བློ་དང་གཉིས་པ་ཞིག་མ་བཏང་བཏང་ཆགས་ཀྱི་འདུག་ད་ད་ལྟ་གི་དུས་རེད་བ། འོ་དེ་འདྲའི་གནད་འགག་དེ་ལ་གཞིགས་བྱས་ཨ་ནི་ད་རྒྱ་གར་གྱི་ནས་ག་ད་ད་དེ་ག་རེ་ཟེར། ད་ཨ་རི་གི་ས་ནས་ད་དེ་ ཉོ་ཡས་ཡིན་པའི་དེ་རིང་ག་ད་ལྟ་གནས་ཚུལ་ཅིག་ཡོང་གི་ཡོང་ཡས་རོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་ད་ལྟ་ང་ཚོ་ད་ངའི་གནས་ཚུལ་ཉོ་གི་ཡོད་དང་མེད་དེ་ཚོ་ད་ད་ལས་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ད་ལྟ་ང་ཚོ་ཨ་རི་ལ་འགྲོ་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཐག་བཅད་རོ་ཅིག་ཆགས་འདུག་ཨ་ནི་དམིགས་བཀར་གྱི་ད་སྤྱིར་བཏང་ད་ལྟའི་ཆ་ལ་ད་རྒྱ་གར་དང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད། ཨ་རི་གཉིས་དེ་གང་ལྟར་ད་ནམ་རྒྱུན་དང་མ་ཟད་མ་འདྲ་གང་ལྟར་ད་འབྲེལ་བ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་ཡོང་བ་ཞིག་འགོ་ཚུགས་ཀྱི་ཡོད་རེད་བ། ཨ་ནི་དེ་འབྲེལ་བ་ཡོང་བ་དེ་ད་ངེད་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ས་ཁུལ་ཆབ་སྲིད་དེ་ཞེ་བོ་འགྱུར་བ་འགྲོ་ཚར་སོང་ད། ད་དེ་རྡོག་རྡོག་བཤད་པ་ན། སྤྱིར་བཏང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ལ་དམག་མ་བརྒྱབ་ཀྱི་སྔོན་ལ་ཡང་འགྱུར་བ་ཞེ་བོ་ཞིག་སླེབས་ཡོད། ད་དེ་འགྱུར་བ་ག་རེ་སླེབས་ཟེར་ན་ཨ་ནི་རྒྱ་ནག་དེ་སྟོབས་ཆེ་བོ་ཞིག་ཆགས། ཨ་ནི་རྒྱ་ནག་གི་སྟོབས་ཆེ་བོ་ཆགས་ཏེ་ཨ་ནི་ཨ་རི་ལ་སྡིགས་ར་དང་ཨ་རི་ཉེན་ཁ་སྤྲད་རུ་བ། ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་ཁྱེད་ནས་གང་ལྟར་སྲིད་ཇུས་དེ་ཚོ་འགྱུར་བ་བཏང་གི་རེད། ད་འགྱུར་བ་ག་རེ་ཟེར་ན་ཨ་ནི་རྒྱ་གར་མཉམ་དུ་ཉེ་བོ་བྱས་སོང་དང་གང་ལྟར་རྒྱ་གར་ལ་འབྲེལ་བ་ཡག་པོ་བཞག་ཡ་དེ་འདྲ་ཞིག་བྱེད་དེ་རུ་བ། ཨ་ནི་དེའི་སྐབས་སུ་ད་ལྟ་ཡང་རྒྱ་གར་དང་ར་ཤི་ཡ་ཉེ་བོ་ཡིན་ན་གང་ལྟར་རྒྱ་གར་ཁྱེད་ནས་གང་ལྟར་ཨ་རི་མཉམ་དུ་འབྲེལ་བ་བྱེད་ག་ཟེར་ན་ཡང་རྒྱ་གར་ལ་ཁེ་བཟང་ཡོད་རུ་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཡང་དེ་ར་ཤི་ཡ་ངོས་ནས་རྒྱ་ནག་ལ་དེ་ཉེ་བོ་བྱེད་དེ་འགོ་བཙུགས་ཀྱི་ཡོད་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་དེ་བརྒྱབ་པ་ནས་བཟུང་བྱས་ཨ་ནི་ད་རྒྱ་ནག་དང་ར་ཤི་ཡ་དང་རྒྱ་ནག་དེ་ད་ག་ཚད་ཉེ་བོ་ཆགས་སོང་། ཨ་ནི་ཁོ་གཉིས་རྦད་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་རྦད་དེ་གསར་འགོད་གསལ་བསྒྲགས་སྒང་ལ་བཤད་ར་ག་རེ་བྱས་ལབ་ན་ད་རྦད་དེ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་རྦད་དེ་ཚད་མེད་པའི་འབྲེལ་བ་ཡིན་ལབ་དེ་འདྲ་གི་གསར་འགོད་གསལ་བསྒྲགས་བྱས་ར་བ། འོ་དེ་འདྲའི་སྐབས་སུ་ཨ་ནི་རྒྱ་གར་ད་རུང་ཡང་ར་ཤི་ཡ་ལ་འཐམ་བསྡད་ན་འགྲིག་གི་མི་འདུག་ཨ། ཨ་ནི་ག་རེ་ཟེར་གང་འདུག་དེ་རྒྱ་གར་གྱི་དགྲ་ནག་དེ་དང་ཨ་ནི་རྦད་དེ་ར་ཤི་ཡ་དེ་འདྲ་གི་ཉེ་བོ་ཚད་མེད་པའི་འབྲེལ་བ་བྱེད་སྐབས་སུ་ཨ་ནི་ད་རུང་རྒྱ་གར་དང་ར་ཤི་ཡ་མཉམ་དུ་བསྡད་ན་ཁོ་འགྲིག་གི་མ་རེད། ཁོ་སྤྱིར་བཏང་ལོ་རྒྱུས་སྒང་ལ་འཆམ་པོ་ཡར་དེ་ཡིན་ན་ད། ད་ལྟ་རང་གི་དུས་ཚོད་ལ་དཔེ་ཁོ་གོམ་པ་ཞིག་རྒྱག་དགོས་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་རྒྱ་གར་གྱི་ནས་ད་དེ་འདྲའི་གང་ལྟར་དཔེ་ད་སྲིད་བྱུས་ཤིག་བཏིང་གི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ང་ཚོ་སྤྱིར་བཏང་ད་ལྟ་ཆབ་སྲིད་ལབ་མཁན་གྱི་གནས་སྟངས་ད་ག་རང་རེད། ད་ང་ཚོ་ད་དུང་ཤོད་ན་ང་ཚོ་ཁ་ལོ་ད་དེ་ད་ལྟ་དེ་དེ་ལ་ང་ཚོ་ད་ལྟ་ཆབ་སྲིད་ཁོ་རང་ནང་ལ་ག་རེ་ཟེར་ན་ཕན་ང་ཚོ་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་ཆབ་སྲིད་ལབ་མཁན་དེ་ནང་ལ་ཨ་ནི་དཔེ་དེ་དེའི་ནམ་ཡང་བསྡད་ཐུབ་མཁན་གྱི་གྲོགས་པོ་རྩ་བ་ཉིད་ནས་མེད་ལབ་ད། There is no long term friend, no permanent friend. རྡོག་རྡོག་ཤོད་ན། མི་ཚེ་གང་ཚ་བསྡད་ཐུབ་མཁན་གྱི་དེ་འདྲའི་གྲོགས་པོ་ཅིག་མེད་ད་ལ། དེ་ནི་ལྡོག་སྟེ། དེའི་ནམ་ཡང་བསྡད་ཐུབ་མཁན་ཁ་སང་ཁེ་བཟང་རེད་ལ། ད་རྡོག་རྡོག་དེའི་སྐབས་སུ། དེ་རིང་རྒྱ་གར་དང་ར་ཤི་ཡའི་གྲོགས་པོ་ཡིན་པ་ནས་ཡང་སང་ཉིན་ཁོ་གཉིས་གྲོགས་པོ་ཆགས་སྲིད་ཁྱབ་ཀྱི་མ་རེད། རྡོག་རྡོག་ཤོད་ན་སང་ཉིན་རྒྱ་གར་ལ་ཁེ་བཟང་མེད་པ་ནི་རྒྱ་གར་གྱི་ར་ཤི་ཡ་འགྲོ་ཡི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཆབ་སྲིད་ལ་ནི་ད་གནས་སྟངས་ད་ག་རང་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་རྒྱ་གར་གྱི་ཡིན་ན་ད་གོམ་པ་དང་མ་སོང་ད་ཤུགས་ཆེ་བོ་ཞིག་ག་ད་རྒྱ་གར་ཅིག་འགོ་ཚུགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ག་ད། ད་ལྟ་ང་ཚོ་དེང་དུས་ཀྱི་དམག་དེ་གི་ནང་ལ་ཨ་ནི་མཚོན་ཆ་གལ་ཆེ་ཤོས་ཤིག་ད་མི་མེད་གནམ་གྲུ་དེ་ཆགས་འདུག་བ། ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་མི་མེད་གནམ་གྲུ་གིས་ནི་ག་ཚད་ཁྱད་པར་བཟོས་སོང་། ད་ང་ཚོ་གསལ་བོ་གསལ་རྐྱང་འགོ་ཚུགས་རེད་བ། ཨ་ནི་དེ་མཉམ་དེ་ཙམ་མ་ཟད་ཨ་ནི་ད་ལྟ་ན་ནིང་ད་ལྟ་2022ཀྱི་སྐབས་སུ་ད་ལྟ་ཨ་ཛར་བྷ་ཇན་དང་ཨར་མེ་ནི་ཡའི་དམག་དེ་ནང་ལ་ཨ་ཛར་བྷ་ཇན་ལ་ཐོབ་པའི་དེ་ཁོ་ཚོས་མཚོན་མི་མེད་གནམ་གྲུ་བེད་སྤྱོད་བྱེད་ཐུབ་ལ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་རྒྱ་གར་ལ་ཡང་མི་མེད་གནམ་གྲུ་དགོས་རེད་བ། ད་ང་ཚོ་ས་མཚམས་ནང་དམག་ཤོར་སྐབས་དེའི་སྐབས་སུ་མི་མེད་གནམ་གྲུ་བེད་སྤྱོད་བཏང་རྗེས་ལྟ་ག་རུ་བ་ཞི་མ་རིའི་སྒང་ལ་མི་ཚང་མ་འཛེག་ཐུབ་མ་རེད། ཉི་མ་དང་པོ་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་བྱས་ཨ་ནི་ད་ལྟའི་ཆ་ལ་རྒྱ་གར་གྱི་མཉམ་དུ་འདི་ཨ་རི། རྒྱ་གར་གྱི་ཨ་རི་མཉམ་དུ་དེ་འདྲ་གི་ཚོང་རྒྱག་ཡ་ད་ག་ད་འགོ་ཚུགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མཚོན་ཆ་དེ་ཚོ་སྒང་ལ་ཡང་མིན་མི་མེད་གནམ་གྲུ་ཚོ་སྒང་ལ་ཨ་ནི་ཨ་རི་དེ་ཚོ་ཞེ་པོ་ཡར་ལྡན་གྱི་ཨ་རི་གི་དེ་ཞེད་སྣང་ཚོ་བཟོ་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་བརྟེན་བྱས་ཨ་ནི་ད་ལྟའི་ཆ་ག་ད་ད་དེ་འདྲའི་ག་ད་ད་ཕི་འགྱུར་བ་སོགས་ཡོང་ཡ་ཅིག་འགོ་ཚུགས་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ང་ཚོ་བརྙན་ཐུང་གི་ཨ་ནི་ད་གནད་དོན་གཉིས་པ་ནང་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ད་དེ་ག་རེ་སྐོར་ལ་ཞིག་ལབ་ན། ཨ་ནི་ད་དེ་ད་མདང་དགོང་ཐོ་རངས་དང་སྤྱི་ཟླ་ད་དེ་དྲུག་པ་གི་ད་ཚེས་14དེ་ད་ནང་ལ་ཨ་ནི་དེ་ད་འཇར་མ་ནི་གི་ངོས་ནས་ད་ག་ད་མ་འོངས་པ་འཇར་མན་ལ་དེ་འདྲའི་ད་བདེ་སྲུང་དང་ཡང་མིན་ན་དེ་འདྲའི་ང་ཚོ་ག་ལོ་ད་སྤྱིར་བཏང་ང་ཚོ་ད་ཚོང་དང་གང་ཅིའི་ཐད་ནས་ག་ད་དཀའ་ངལ་བཟོ་ར་དང་ཉེན་ཁ་བཟོ་ར་མ་འཕྲད་ཡའི་ཆེད་དུ་ཨ་ནི་ཁོང་ཚོ་ངོས་ནས་དེ་འདྲའི་གི་ཐབས་ཇུས་དེ་ད་ཞེད་སྣང་ཚ་བོ་ཞིག་ག་ད་བཏིང་ཡས་འགོ་བཙུགས་ཡོད་བ། ཨ་ནི་འདི་གི་ཐབས་ཇུས་དེ་ཡང་སྤྱིར་བཏང་བ་དེ་ཁ་སང་སྔོན་མ་རང་ཁོང་ཚོ་བཏིང་ཡས་ད་ག་ད་དེ་འདྲའི་ཕེ། གསལ་རིག་གསལ་བསྒྲགས་བྱས་ཡོད་རེད། དེ་ནས་ད་ད་ལྟ་བར་དུ་བྱུང་ཡོད་མ་རེད་བ། འོ་དེ་ལ་སོང་ད་མདང་དགོང་དུ་ད་གཞི་ནས་ཁོ་ཚོས་ད་དེ་ཐབས་ཇུས་དེ་བཏིང་ཡོད་རེད་བ། ཨ་ནི་དེ་ཐབས་ཇུས་དེ་བཏིང་ཡོད་ན་ལ་ད་ང་ཚོ་བཏིང་སྐབས་དེ་ད་འཇར་མ་ནི་གི་ད་ཅང་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ད་གང་ལྟར་ཕེ་དེ་བཏིང་ག་ལ་བཏིང་ག་དེ་བཏིང་གས་ག་ལ་ཁོ་ཚོས་ད་རྒྱུ་མཚན་གི་སོ་འགྲེལ་བཤད་ག་རྒྱག་ལབ་ན། ཨ་ནི་ད་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་འགྱུར་བ་ཞེ་པོ་ཞིག་འགྲོ་རེད། ད་འགྱུར་བ་ག་འགྲོ་ལབ་ན་ཨ་ནི་ད་གང་ལྟར་དང་པོ་དེ་ལ་དཔེར་ན་ང་ཚོ་ཚོང་སྒང་ནས་བཤད་པ་ན་ཨ་ནི་ད་འཇར་མ་ནི་དེ་ར་ཤི་ཡ་ལ་ཞེ་པོ་བརྟེན་བསྡད་འདུག་ད་དཔེ་དེ་རེད་བ། ཨ་ནི་དེ་བརྟེན་པ་ལ་བརྟེན་བྱས་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ཤོར་བའི་སྐབས་སུ་ད་འཇར་མ་ནི་ལ་ག་ཚད་དཀའ་ངལ་རེད་ཟེར་བ། འོ་དེ་ལ་བརྟེན་བྱས་ཨ་ནི་མ་འོངས་པ་ད་དཔེ་དེ་རྒྱལ་ཁབ་ཅིག་ལ་དཔེ་དེ་བརྟེན་མ་དགོས་པའི་ཐབས་ཇུས་ག་རེ་ཞིག་བཏིང་གི་ལབ་མཁན་དེ་སྒང་ལ་ཨ་ནི་ཁོ་ཚོས་ཕེ་ཐབས་ཇུས་ཤིག་བཏིང་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་ར་ཤི་ཡའི་ངོས་ནས་ད་ད་ལན་དེ་འདྲ་ཡུཀ་རེན་གྱི་ནང་ལ་གཏོར་སྐྱོན་ག་ཚད་བཏང་སོང་། ཨ་ནི་ཡུཀ་རེན་གྱི་དེ་རིང་ང་ཚོ་གློག་ཁང་དང་ཆུ་མཛོད་ལ་ག་ཚད་གཏོར་སྐྱོན་བཏང་སོང་བ། འོ་དེ་འདྲ་བོ་ཞིག་མ་ཡོང་བའི་ཆེད་དུ་ཨ་ནི་ཁོང་ཚོས་ག་རེ་ཞིག་ད་བེད་སྤྱད་ཀྱི་འདུག་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་ལན་དེ་འདྲ་ད་ ར་ཤི་ཡའི་ངོས་ནས་ག་ད་ཕར་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་དཀའ་ངལ་ག་ཚོད་འཕྲད་སོང་འདུག་བ། ཡང་མ་དེ་གི་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་ཕི་ན་སྡིགས་ར་དང་འཇིགས་སྣང་ག་རེ་ཅིག་སླེབས་སོང་ལབ་མཁན་དེ་ཚོ་ཚང་མ་ག་ད་མགོ་ཚོས་པའི་ཐོག་ནས་ཨ་ནི་ད་འཇར་མ་ནི་གི་ངོས་ནས་ད་ག་ད་ཐབས་ཇུས་བཏིང་གི་ལབ་རེད་བ། འོ་དེ་གི་ཤུགས་ལ་ད་དུང་འཇར་མ་ནི་གི་ད་ལན་ཐབས་ཇུས་བཏིང་ཡས་ཕའི་ཡིག་ཆ་གི་ནང་ལ་ཨ་ནི་གལ་ཆེ་ཤོས་ར་ཤི་ཡ་ཁེལ་དེ་ད་ག་ད་ད་དུང་བཤད་ན། ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་བ་ནས་ག་ད་མ་འོངས་པར་ར་ཤི་ཡ་ད་རུང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པར་ར་ཤི་ཡ་ནས་འགོ་ནས་ཚུར་ད་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཡུ་རོབ་འཇར་མ་ནི་རེད་བ། འོ་དེ་ཚོ་ལ་དཀའ་ངལ་ག་རེ་འདྲ་སྤྲད་ཡོང་ཟེར་བ། ཨ་ནི་འདི་དཀའ་ངལ་དེ་ལ་གཞིགས་བྱས་ཨ་ནི་འཇར་མ་ནི་གི་ནས་ག་རེ་ཅིག་བྱེད་དགོས་འདུག་ལབ་མཁན་ག་ལ་ཨ་ནི་ཁོ་ཚོས་དེ་འདྲའི་ག་ད་ཐབས་ཇུས་སུ་ར་དེ་ངས་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ཕལ་ཆེར་དེ་ལ་ད་དེ་གི་ད་ལྟ་ཐབས་ཇུས་ཡིག་ཆ་དེ་ནང་ལ་ཨ་ནི་རྒྱ་ནག་ཡང་ཁེལ་ཡོད་རེད་བ། ད་ཡིན་ན་ད་ལན་གི་ཐབས་ཇུས་ཡིག་ཆ་ནང་ཡང་རྒྱ་ནག་ནང་ལ་རྒྱ་ནག་སྐོར་ལ་ཞེ་པོ་མང་པོ་ད་ལྟ་གས་བྲིས་ཡོད་མ་རེད་བ། ཨ་ནི་དེ་ཙམ་ད་ལན་མ་བྲིས་ན་ག་ད་རྗེས་ལ་ཡང་རྒྱ་ནག་དང་འབྲེལ་བའི་ཐོག་ནས་དེ་ལ་ཏིག་ཟིང་ང་ཞིག་ཡོད་ཐོག་ག་ད་བཤད་ཡོད་དེ། ཡིན་ན་ད་ལན་ཡིག་ཆ་ནང་རྒྱ་ནག་དང་འབྲེལ་བའི་ཐོག་ནས་ཞེ་པོ་དེ་ད་བྲིས་ཡོད་མ་རེད་བ། ད་ཡིན་ན་ད་ལན་ད་ལྟ་ཡིག་ཆ་ནང་ལ་ཁོང་ཚོས་ག་རེ་བྲིས་ལབ་ན། ཨ་ནི་རྒྱ་ནག་དང་ཕྱོགས་གཅིག་ལྟ་བ་ན་ཨ་ནི་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡས་རྒྱུ་གི་དེ་རིགས་ཀྱི་ད་ག་ལ་ང་ཚོ་ད་ག་ལ་རོགས་པ་སོགས་ཅིག་བརྩིས་ཡོད་རེད་བ། ཨ་ནི་ཡང་དེ་གི་མཉམ་དུ་ཕྱོགས་གཞན་མ་ཡང་དེ་རིགས་པས་དེ་འགྲན་བསྡུར་བཏང་ས་ཡིན་དེ་རིགས་ཡང་རོགས་པ་ཅིག་ལ་བརྩིས་ཏེ་ཡིན་ཟེར་བ། ཨ་ནི་ཡང་དེ་ལ་ཡང་ཕྱོགས་གཞན་མ་ཅིག་དེ་ཡང་མ་འོངས་པ་གང་ལྟར་འཇར་མ་ནི་ལ་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་དེ་འདྲ་གི་རྒྱལ་ཁབ་ཅིག་ལ་གང་ལྟར་བརྩི་གི་ཡིན་ལབ་མཁན་དེ་འདྲ་གང་ལྟར་ཕའི་ཁོང་ཚོ་གི་ད་འགྲེལ་བཤད་སོགས་གསུམ་རྒྱག་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ད་ལྟ་ང་ཚོ་ཡུ་རོབ་ཚང་མ་ཁྱེར་ནས་འགྲེལ་བཤད་ད་ག་རང་རྒྱག་གི་ཡོད་རེད་བ། ད་དེ་འགྲེལ་བཤད་རྒྱག་གི་རྒྱུ་མཚན་ག་ཟེར་ན། ཨ་ནི་ད་ལྟ་གི་དུས་ཚོད་ལ་ཁོང་ཚོ་གི་ལམ་སང་རྒྱ་ནག་དང་དགྲ་དགྲ་རྐྱང་བཟོ་ཐུབ་ཀྱི་མ་རེད། ག་རེ་དགྲ་དགྲ་རྐྱང་ཟེར་ན་འགྲིག་མ་ག་ཟེར་ན་ད་ལྟ་གི་དུས་ཚོད་ལ་ཡུ་རོབ་དང་རྒྱ་ནག་གཉིས་དེ་ག་ཚོད་ཚོང་རྒྱག་རེད། ཨ་ནི་རྒྱ་ནག་དང་ཨ་རི་གཉིས་དེ་ག་ཚོད་ཚོང་རྒྱག་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གཅིག་པའི་ལམ་སང་ཚོང་ཚང་མ་མཚམས་ཆད་པ་ན་ཨ་ནི་ཁོ་ཚོ་ལ་གྱོང་ཞེ་པོ་རག་ཡོད་སོང་ཙང་ཨ་ནི་ཁོ་ཚོ་ཡིན་ནས་མཉམ་རུབ་ཡང་བྱེད་ཐུབ་ཀྱི་ཡོད། ཨ་ནི་འགྲན་བསྡུར་ཡང་བཏང་ཐུབ་ཀྱི་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ཡང་རྦད་དེ་རྦད་དེ་དགྲ་ནང་བརྩི་གི་འདུག་དེ་འདྲའི་གང་ལྟར་བས་ཁོ་ཚོ་འགྲེལ་བཤད་ཅིག་ད་གང་ལྟར་ད་ལྟའི་ཆར་རྒྱག་གི་རེད་བ། ཨ་ནི་དམིགས་སུ་དེའི་འགྲེལ་བཤད་ད་ཅི་ད་ངས་ལབ་པ་ད་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ད་ལྟའི་ཆར་རྒྱག་སྟངས་འདྲ་བོ་ཅིག་ཆགས་ཡོད་རེད་བ། འོ་ད་གང་ལྟར་དེ་འདྲའི་གི་འགྲེལ་བཤད་ཅིག་ལ་བརྟེན་རྗེས་ཨ་ནི་གང་ལྟར་ད་འཇར་མ་ནི་གི་ནས་ཐབས་ཇུས་སུ་ར་བསྟན་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ངོ་ཐོག་ཅིག་ད་དེ་ག་རེ་ཟ་ཁོ་ཚོ་གི་ད་དེ་འདྲའི་ཐབས་ཇུས་ཀྱི་ཡིག་ཆ་ནང་ལ་གང་ལྟར་ཁེལ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཚད་གང་ལྟར་ད་ད་ལྟའི་ཆར་ད་ག་རེ་ཟ་ར་ཤི་ཡ་ནས་ཡུཀ་རེན་ལ་དམག་བརྒྱབ། ཨ་ནི་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གནས་སྟངས་དེ་གཞིགས་བྱས་ནས་ཡུ་རོབ་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་འཕྲད་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་འཇར་མ་ནི་གི་ནས་ད་ཨི་ཟི་རལ་གྱི་རྩ་ནས་ད་དེ་འདྲའི་ཨི་ཟི་རལ་གྱི་ཟེར་རྒྱུ་དེ་རིགས་ད་དེ་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་གཞན་སྣ་ཚོ་ད་ལྟ་ང་ཚོ Arrow 3 Air Defense System ཡོད་བ། འོ་དེ་འདྲ་ག་ལ་གང་འཚམ་ཉོ་ཡ་ཡིན་པས། ད་ད་ལྟའི་ཆར་ད་འཇར་མན་གཞུང་གིས་ཐག་གཅོད་བྱས་ཡོད། ད་འཇར་མན་གྱི་གྲོས་ཚོགས་ཀྱི་རེད་བ། ཨ་ནི་ད་དེ་གི་མཚོན་ཆ་དེ་ཡང་རྦད་དེ་ཞེ་པོ་གོང་ཆེ་བོ་རེད་འདུག་ཡང་དེ་ལ་རྦད་དེ་ད་ཨ་རི་གི་ཌོ་ལར་ད་དུང་ཕྱུར་4.3་དེ་རེད་བ། འོ་དེ་འདྲ་ཉོ་ཡ་ཡིན་པའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་འཇར་མ་ནི་གི་ནས་ཁ་སང་ཐོག་ད་ལྟ་ང་ཚོ་ག་རེ་ཟ་དེ་ཨ་རི་གི་ས་ནས་དེ་ར་ཨ་རི་གི་དམག་གི་གནམ་གྲུ་གཞན་སྣ་ཚོ་དེ་ར་ག་ད་ཉོ་ཡ་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་ད་ལྟའི་ཆར་འཇར་མ་ནི་གི་ནས་ད་ལྟ་ལོ་རེ་ལོ་ལྟར་བཞིན་ད་ལྟ་དཔལ་འབྱོར་གྱི་དེ་འདྲ་གི་ད་ང་ཚོ་ཡོང་འབབ་བྱས་ཡོད་རེད་བ། འོ་དེ་ནས་ག་ད་1.5་ཙམ་ག་ད་ད་བདེ་སྲུང་ཁང་ལ་བཏང་ཡ་ཡིན་པའི་དེ་འདྲ་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ག་ད་ད་ལྟའི་ཆར་ད་ད་འཇར་མ་ནི་གི་ནས་ག་ད་ད་མ་འོངས་པའི་དཀའ་ངལ་མ་ཡོང་ཆེད་ཨ་ནི་དེ་འདྲའི་ག་ད་གྲ་སྒྲིག་ཤུགས་ཆེ་བོ་རེ་བཏིང་ཡ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་མ་ད་ལྟ་ང་ཚོ་རྒྱ་གར་དང་ཨ་རི། ཡང་མ་ད་ལྟ་འཇར་མན་གྱི་དེ་རིང་ག་ད་ཐབས་ཇུས་དང་འབྲེལ་བའི་དོན་དག་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་ང་ཚོ་སང་ཉིན་ནང་སུ་ཡང་དེ་རིང་གནས་ཚུལ་གལ་ཆེ་བོ་ཡིན་ན་རེད། འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོས་ན་ཚང་མས་གཟིགས་རོགས་ཞུས་ན་བ། ད་སྤྱིར་བཏང་དེ་རིང་འདི་ལ་བཤད་རེད་འདུག་དེ་ཡིན་ན་ད་རྦད་དེ་ཁ་ཡི་ནང་ཉིན་ལ་ཆགས་སོང་བ། ཏོག་ཙམ་རིང་པོ་ཤོར་ཆགས་སོང་བ། འོ་དེ་འདྲ་སོང་ད་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཉིན་ཆགས་ཡོང་། ལགས་སོ། ཐུགས་རྗེ་གནང་།